ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་རྒྱ་ནག་དམར་ཤོག་ཚོགས་པའི་ཚང་འཛོམས་གྲོས་ཚོགས་ཀྱི་སྟེང་དུ་བཞག་པའི་ཆོད་དོན་གྱི་ནང་དུ། དམིགས་བསལ་གྱིས་བོད་དང་བོད་མི་ལ་ཤུགས་རྐྱེན་ག་རེ་ཞིག་ཐེབས་སྲིད་པ་དང་། ཡང་དེ་བཞིན་དུ་ལི་ཐང་དགོན་ཆེན་ཐུབ་བསྟན་བྱམས་ཆེན་གླིང་ལ་མེ་སྐྱོན་བྱུང་བ་དང་དགོན་པ་དེ་གི་ལོ་རྒྱུས་སོགས་ལ་རིམ་པར་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཚེ་རིང་རྒྱལ་ལགས་གདན་འདྲེན་བྱས་ནས། གྲོལ་མ་ཐག་པའི་རྒྱ་ནང་ཚང་འཛོམས་གྲོས་ཚོགས་ཀྱི་ཆོད་དོན་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཡང་དེ་བཞིན་དུ་བོད་མི་མང་སྤྱི་འཐུས་ལི་ཐང་འཇམ་དབྱངས་བཟོད་པ་ལགས་གདན་འདྲེན་བྱས་ཏེ། ཉེ་ཆར་མེ་སྐྱོན་བྱུང་བའི་ལི་ཐང་དགོན་ཆེན་གྱི་ལོ་རྒྱུས་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དུ་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། རྣམ་པ་ཚོ་སྐུ་ཁམས་བཟང་། གཟའ་པ་སངས་དགོང་མོའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། ང་སི་ན་གཡང་འཛོམས་ཡིན། དོ་དགོང་གི་གསར་འགྱུར་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་ཉི་ཧོང་དུ་ཞི་བདེའི་བརྗོད་གཞིའི་སྐོར་མི་མང་ལ་གསུང་བཤད་གནང་བ་དང་དུས་མཚུངས། ཉི་ཧོང་གི་གྲོས་ཚོགས་འཐུས་མི་བརྒྱ་ཕྲག་གཉིས་ལ་ཉེ་བར་གསུང་བཤད་གནང་བ་དང་། བལ་ཡུལ་དུ་འོས་བསྡུ་ཚོགས་ཚར་ཡོད་ཀྱང་མའོ་ཤོག་ཁག་ལ་འོས་བསྡུའི་རྒྱབ་སྐྱོར་ཞན་པོ་ཐོབ་པའི་གནས་ཚུལ་ཐོན་པའི་རྗེས་སུ་འོས་བསྡུའི་རྙོག་གླེང་བྱུང་འགོ་བཙུགས་པའི་སྐོར། ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་ཞིག་གི་མི་ཚེའི་ལོ་རྒྱུས་དང་འབྲེལ་རྒྱལ་གཅེས་མཆོད་སྦྱིན་ཞེས་པའི་དངོས་བྱུང་གློག་བརྙན་ཞིག་རྒྱ་གར་དུ་ཁྱབ་བསྒྲགས་བྱས་པའི་སྐོར་སོགས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་ཉི་ཧོང་དུ་བཟང་སྤྱོད་དང་ཚན་རིག་བརྗོད་གཞིའི་སྐོར་གསུང་བཤད་གནང་བའི་མཛད་རིམ་སྐྱོང་བཞིན་ཡོད་པ་དང་། ཁ་སང་ཉི་ཧོང་མི་མང་གི་སྐུ་ཚབ་གྲོས་ཚོགས་ཀྱི་འཐུས་མི་བརྒྱ་ཕྲག་གཉིས་ལ་ཉེ་བར་རྒྱལ་ཡོངས་གྲོས་ཚོགས་DIET་ཚོགས་ཁང་དུ་གསུང་བཤད་བསྩལ་འདུག། བདུན་ཕྲག་གཅིག་ལྷག་གི་རིང་སྤྱི་ནོར་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་ཉི་ཧོང་དུ་ཆིབས་བསྒྱུར་མཛད་བཞིན་པའི་སྐབས་སུ་སློབ་ཕྲུག་དང་མི་མང་། ཚན་རིག་པ་དང་མཁས་པ་སོགས་སྤྱི་ཚོགས་ཀྱི་རིམ་པ་འདྲ་མིན་དང་མཇལ་འཕྲད་གནང་སྟེ་ཞི་བདེའི་གསུང་བཤད་གནང་བ་དང་དགོངས་ཚུལ་བརྗེ་རེས་མཛད་གནང་བ་རེད། ཁ་སང་གཟའ་ཕུར་བུའི་ཉིན་མགྱོགས་ཚད་མཐོ་བའི་མེ་འཁོར་བརྒྱུད་གྲོང་ཁྱེར་ཀྲོག་ཡོ་ནས་སྐད་གྲགས་ཆེ་བའི་རི་བོ་ཧྥུ་ཇི་ཡི་ཉེ་འཁྲིས་སུ་ཡོད་པའི་ཤི་ཙུ་གུ་ས་གནས་སུ་ཆིབས་བསྒྱུར་གནང་། ས་ཁུལ་གྱི་མགྲོན་ཁང་ཆེ་ཁག་ཞིག་གི་ཚོམས་ཆེན་དུ་ཉི་ཧོང་བ་སྟོང་ཕྲག་གཅིག་བརྒལ་བར་དུས་རབས་21་པ་དེ་ཞི་བདེ་ཅན་དུ་བསྐྲུན་ཐབས་ཞེས་པའི་བརྗོད་གཞིའི་སྐོར་གསུང་བཤད་གནང་འདུག། ཉི་ཧོང་མི་མང་དང་མཇལ་འཕྲད་གནང་བ་དང་དུས་མཚུངས་གཟའ་ལྷག་པའི་ཉིན་མི་མང་གི་འཐུས་མི་གྲོས་ཚོགས་ཀྱི་འཐུས་མི་150་དང་འཐུས་མི་ལས་བྱེད་པ་50་འཛོམས་སར་གསུང་བཤད་གནང་རྒྱུར་གདན་ཞུ་ཕུལ་འདུག། ཉི་ཧོང་གྲོས་ཚོགས་ཀྱི་རྒྱལ་ཡོངས་DIET་ཚོགས་ཁང་དུ་གསུང་བཤད་གནང་བའི་སྐབས་སུ་གོང་ས་མཆོག་གིས་གོ་ལ་སྔོན་པོ་འདི་ནི་འགྲོ་བ་མིའི་ཁྱིམ་ཚང་ཡིན་པ་དང་འགྲོ་བ་མིའི་གཞི་རྩའི་འདུ་ཤེས་འཛིན་རྒྱུ་གལ་ཆེན་ཡིན་པའི་ཐུགས་མྱོང་དང་སྦྲགས་ནས་གསུང་བཤད་གནང་བ་མ་ཟད། བོད་ཀྱི་གནད་དོན་ཐད་གོང་ས་མཆོག་ལ་ཐུགས་འཚབ་ཡོད་པའི་གནད་དོན་དང་པོ་ནི་བོད་ཀྱི་རིག་གཞུང་སྲུང་སྐྱོབ་དགོས་རྒྱུ་དང་། གཉིས་པ་ནི་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་དགོས་རྒྱུ་གཉིས་ཡིན་སྐོར་བཀའ་སྩལ་གནང་ཞིང་། My main concern about Tibet, firstly, Tibetan culture. I usually, Tibetan culture is culture of peace, culture of non-violence, ultimately culture of compassion. So that kind of culture is really worthwhile to preserve. Not only Tibetan concern, but also number of Chinese, many Buddhists there, and now China. I think serious crisis about moral crisis there, immense corruptions. So, preservation of Tibetan culture, Tibetan Buddhism, my main concern. ཟླ་འདིའི་ཚེས་25་བར་ཉི་ཧོང་དུ་མཛད་འཕྲིན་སྐྱོང་རྒྱུ་དང་སྔ་ལོ་2012་ལོར་འདི་ལོ་ལྟར་ཉི་ཧོང་གི་ཆབ་སྲིད་ཚོགས་པ་མང་པོའི་གྲོས་ཚོགས་འཐུས་མི་100་ལྷག་གིས་གོང་ས་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། ཤར་ཕྱོགས་རྒྱལ་ཁབ་ནང་ནས་ཉི་ཧོང་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གདན་འདྲེན་ཞུ་རྒྱུར་འཛེམ་ཟོན་མི་བྱེད་མཁན་གྱི་རྒྱལ་ཁབ་ཞིག་ཡིན་པ་རེད། བདུན་ཕྲག་འདིར་བལ་ཡུལ་དུ་འོས་བསྡུ་ཚོགས་པའི་རྗེས་སུ་འོས་བསྡུ་ལྷན་ཁང་གིས་འོས་གྲངས་བཤེར་བཞིན་ཡོད་ཀྱང་གཟའ་ཕུར་བུའི་ཉིན་མའོ་ལྟ་སྤྱོད་པའི་ཆབ་སྲིད་ཚོགས་པར་འོས་གྲངས་ཞེ་དྲག་ཐོབ་མེད་པའི་གནས་ཚུལ་ཐོན་པ་དང་། མའོ་ཤོག་ཁག་གི་འགོ་ཁྲིད་ཀྱིས་འོས་བསྡུ་དྲང་པོ་བྱུང་མེད་ཚུལ་བཤད་དེ་འོས་བསྡུའི་བརྒྱུད་རིམ་མཚམས་བཞག་དགོས་པའི་དགོས་འདུན་བཏོན་འདུག། དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཐེངས་འདིའི་བལ་ཡུལ་གྱི་རྒྱལ་ཡོངས་འོས་འདེམས་དེའི་ནང་མའོ་ཤོག་ཁག་ལ་ཕམ་ཉེས་ཡོང་གི་ཡོད་པའི་རྣམ་པ་བྱུང་བའི་རྗེས། ཚོགས་པའི་འགོ་ཁྲིད་ཀྱིས་འོས་ཤོག་གྲངས་བཤེར་མཚམས་འཇོག་བྱེད་དགོས་རྒྱུའི་དགོས་འདུན་རེས་གཟའ་ཕུར་བུ་ཉིན་བཏོན་ནས། འོས་ཤོག་གྲངས་བཤེར་གྱི་སྐབས་ཚུལ་མིན་གྱི་བྱ་སྤྱོད་རྒྱ་ཆེ་ཞིག་འབྱུང་བཞིན་ཡོད་པའི་སྐྱོན་བརྗོད་བྱས་འདུག། དེ་ཡང་མའོ་ཤོག་ཁག་གི་འགོ་ཁྲིད་པུ་ཤི་པ་ཀ་མལ་དྷ་ཧི་ཡིས། अब हामीले त प्रष्ट भन्यौँ, यो सबै ཚུལ་མིན་གྱི་བྱ་སྤྱོད་འདི་དག་ནི་འོས་ཤོག་འཕང་སའི་སྒམ་ཁག་དབོར་འདྲེན་གྱི་སྐབས་སྒམ་ཆུ་ཚོད་མང་པོའི་རིང་ སྦས་སྐུང་བྱས་པ་དང་། འོས་ཤོག་གྲངས་བཤེར་ཁག་ཀྱང་དྲང་པོ་ཞིག་བྱེད་ཀྱི་མེད་པའི་གནས་ཚུལ་ཡོང་གི་འདུག་དེར་བརྟེན། འོས་ཤོག་གྲངས་བཤེར་གྱི་ལས་དོན་དེ་བཞིན་འཕྲལ་དུ་མཚམས་འཇོག་བྱེད་དགོས་པའི་དགོས་འདུན་འདོན་གྱི་ཡོད། དེ་ལྟར་མ་བྱས་པ་ཡིན་ན། འོས་འདེམས་དེ་བཀག་སྡོམ་བྱ་རྒྱུ་ཡིན་ཞེས་བརྗོད་འདུག་ད་ཧེ་ཡི་སྐྱོན་བརྗོད་དེ་ནི། འོས་འདེམས་ཀྱི་གྲུབ་འབྲས་མངོན་འདོད་བྱུང་བའི་ནང་། བལ་ཡུལ་གྱི་ཀོང་རེས་ཚོགས་པའི་ཚོགས་མི་དང་། དེ་བཞིན་བལ་ཡུལ་གྱི་དམར་ཤོག་ཚོགས་པའི་ཚོགས་མིར་བར་བརྒལ་གྲོས་ཚོགས་འཐུས་མི་601་ཡོད་པ་ནས་གདན་སྟེགས་བརྒྱད་ཙམ་ཐོབ་ཡོད་པའི་གནས་ཚུལ་བྱུང་བའི་རྗེས་སུ་བྱུང་ཡོད་པ་རེད། ཨ་མི་རི་ཀའི་དེ་སྔའི་སྲིད་འཛིན་སྐུ་ཞབས་ཇི་མི་ཀར་ཊར་མཆོག་བལ་ཡུལ་གྱི་འོས་འདེམས་དེར་རྟོག་ཞིབ་ཏུ་ཕེབས་ཡོད་པ་དང་། ཁོང་གིས་རེས་གཟའ་ཕུར་བུ་ཉིན་གསར་འགོད་འདུ་འཛོམས་ཀྱི་ཐོག་གཏམ་བཤད་གནང་སྐབས། ཐེངས་འདིའི་བལ་ཡུལ་གྱི་འོས་འདེམས་བྱེད་སྟངས་དེ་ནི་ཡག་པོ་ཞིག་བྱུང་སོང་ཞེས་དེ་འདྲ་ཞིག་གསུངས་ཡོད་འདུག། My own advice to the chairman would be the same as I expressed in the press conference, that if they have different ངས་མའོ་ཤོག་ཁག་གི་འགོ་ཁྲིད་ད་ཧི་དང་ཁོང་གི་ཚོགས་པར་ག་རེ་བརྗོད་རྒྱུ་བྱུང་ཞེ་ན། འོས་འདེམས་དེ་བཞིན་དྲང་ཚུགས་ལྡན་པ་ཞིག་བྱུང་མེད་པའི་བསམ་ཚུལ་ཁོང་ཚོར་ཡོད་པ་ཞིག་ཡིན་ན། དཀའ་ཚེགས་དེ་ནི་བལ་ཡུལ་གྱི་ཁྲིམས་ལུགས་གཞིར་བཟུང་སེལ་དགོས་པ་ཞིག་ལས། དྲག་སྤྱོད་ཀྱི་བྱ་སྤྱོད་ཁག་མི་ཡོང་བ་བྱེད་དགོས་པ་རེད་ཅེས་བརྗོད་པ་ཡིན། ཡང་ཁོང་གིས་ངས་བལྟས་པ་ཡིན་ན། བལ་ཡུལ་གྱི་རྒྱལ་ཡོངས་འོས་འདེམས་དེ་ནི་དྲང་ཚུགས་ལྡན་པ་དང་། དྲག་སྤྱོད་ཀྱི་བྱ་སྤྱོད་གང་ཡང་མེད་པ་ཡག་པོ་ཞིག་རེད། Been everywhere that the election was witnessed. It was a འོས་ཤོག་ཡོད་པའི་སྒམ་ཁག་ཀྱང་དབུས་གྲངས་བཤེར་ལས་ཁུངས་ཁག་ལ་འཁྱེར་ཡོང་ནས། གྲངས་བཤེར་བྱེད་སྐབས་རྟོག་ཞིབ་གཟབ་ནན་གྱི་ཐོག་བྱས་ཏེ། གྲངས་བཤེར་ཁག་ནི་ཧ་ཅང་གི་དྲང་ཚུགས་ལྡན་པ་ཞིག་བྱེད་ཀྱི་འདུག་ཐེངས་འདིའི་བལ་ཡུལ་གྱི་རྒྱལ་ཡོངས་འོས་བསྡུ་ཆེན་མོ་འདིའི་གྲུབ་འབྲས་གཙང་མ་ཐོན་རྒྱུར་ད་དུང་ཡང་བདུན་ཕྲག་གཅིག་ཙམ་འགོར་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་ནས་གནས་ཚུལ་ཁ་སྣོན་ཞིག་ཞུ་རྒྱུར། བདུན་ཕྲག་འདིའི་ནང་སི་པེན་རྒྱལ་ཡོངས་ཁྲིམས་ཁང་གིས་བོད་དོན་གྱོད་གཞི་དང་འབྲེལ་རྒྱ་ནག་གི་སྲིད་འཛིན་ཟུར་པ་ཅང་ཙེ་མིན་གཙོས་པའི་དཔོན་པོ་ལྔ་དྲི་རྩད་བྱ་ཆེད་ཟིན་ཆོག་རྒྱུའི་བཀའ་རྒྱ་བཏང་པའི་གནས་ཚུལ་གཟའ་ལྷག་པའི་ཉིན་ཐོན་པ་རེད། དེ་རྗེས་རྒྱ་ནག་གཞུང་གིས་སི་པེན་ཁྲིམས་ཁང་གི་གསལ་བསྒྲགས་དེ་བྱས་པའི་ཐད་ལ། སི་པེན་གཞུང་གིས་གསལ་བཤད་རྒྱག་དགོས་ཟེར་བ་དང་། ཁྲིམས་ཁང་གིས་བོད་ཀྱི་གནད་དོན་ཐད་ལོག་བཤད་བསྐྱར་ནས་ཡང་དུ་བྱས་པར་བརྟེན། རྒྱ་ནག་གཞུང་ལ་མི་འདོད་པ་ཤུགས་ཆེ་བྱུང་ཅེས་ཡ་ལན་སློག་པ་མ་ཟད། དེས་སི་པེན་གཞུང་དང་རྒྱ་ནག་གཞུང་གི་འབྲེལ་ལམ་ལ་གནོད་སྐྱོན་འགྲོ་ཉེན་ཡོད་ཅེས་ཉེན་བརྡ་བཏང་འདུག་ཡང་སི་པེན་ཕྱི་སྲིད་ལྷན་ཁང་གིས་གྱོད་དོན་དེ་ཁྲིམས་ལུགས་ཀྱི་གནད་དོན་ཡིན་སྟབས། རྒྱ་ནག་གཞུང་ལ་དེའི་ཐད་ཡ་ལན་སློག་རྒྱུ་མེད་ཅེས་གསུངས་འདུག་བོད་ཀྱི་ཆབ་སྲིད་བཙོན་ཟུར་ཞིག་གི་མི་ཚེའི་ལོ་རྒྱུས་དང་འབྲེལ་བོད་ཀྱི་འཐབ་རྩོད་སྐོར་སྐར་མ་27་བྱས་པའི་དངོས་བྱུང་གློག་བརྙན་ཞིག་ཁ་སང་རྒྱ་གར་རྡ་རམ་ས་ལར་ཁྱབ་བསྒྲགས་བྱས་འདུག་ལྷ་མོ་སྐྱབས་རྒྱ་གར་རྡ་རམ་ས་ལར་གནས་སྡོད་བྱེད་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་ཞིག་རེད། ད་ང་འབྲོག་པ་ཟིག་ཡིན་ན་ཅིག་རྫི་བོ་ཟིག་ཡིན་ན་ངས་ཅིག་ང་རང་ང་ཅིག་འགན་དང་ངེས་པར་དུ་འཁུར་དགོས་གི་བསམ་མ་སོ་སོ་ཅིག་ད་སེམས་ཤུགས་འདྲ་བོ་སྐྱེས་ནས། འོ་ད་2006་གི་ཟླ་བ་2་པ་ཟིག་གི་ནང་ཐར་བོད་ད་ཕྱིན་ཡིན། རྒྱལ་གཅེས་པའི་མཆོད་སྦྱིན་ཞེས་པ་འདི་ནི་མི་སྒེར་གཅིག་དང་སྤྱི་ཚོགས་ཤིག་གིས་རང་དབང་རྩོད་ལེན་བྱེད་ཆེད་འབད་བརྩོན་རྒྱུན་བསྲིངས་ནས་བྱས་པའི་དངོས་བྱུང་གློག་བརྙན་ཡིན་ཞིང་། ཁོང་ནི་མདོ་སྨད་རྨ་ཆུར་འཚར་ལོངས་བྱུང་བའི་འབྲོག་པའི་བུ་ཕྲུག་ཞིག་རེད། ཕ་ཡུལ་གྱི་བདེ་སྡུག་གི་འཚོ་བ་དོར་ཏེ་ཧི་མ་ལ་ཡའི་རི་བོ་བརྒལ་ཏེ་2003་ལོར་རྒྱ་གར་དུ་སྐྱབས་བཅོལ་ལ་འབྱོར་འདུག་ད་དང་པོ་སང་གི་2003་གི་ལོ་ཡར་ཡོང་བ་རེད་ལ། 2003་གི་ལོ་ཡར་ཡོང་ད་ཡོང་ནི་སྐབས་ལ་གི་ལམ་ཁ་གི་ཧུ་སུ་དེ་བར་དུ་སོང་ནི་ད་འདི་རེད། ཡིན་ན་འདི་ཨར་འདི་སླེབས་ནི་དེ་དེ་ན་ཏག་ཞིག་སོ་སོ་ནི་བསྡད་བསྡད་ནི་སྐབས་ལ། དཔེ་བོད་ནང་དག་ཞིག་འདྲ་གི་མི་འདུག་དཔེ་སྐྱིད་པོ་འདུག་འོ་དེ་འདྲ་ཡི་ད་ཐ་ར་མ་ཕྱིན་ཡོད་མ་རེད། མ་འགྲོ་ནི་མི་ཚད་སོ་སོ་པ་གི་སོ་ཡར་2006་གི་ཟླ་2་པའི་ནང་ཡར་པ་གི་སོ་ལེན་ཐུབ་ཡོད་རེད། ཅིག་ཆ་ཚང་དཔེ་དེ་མཉམ་དུ་འཛོམས་ན་དཔེ་ག་སྐྱིད་པོ་བྱུང་ཡོད་རེད། ཡིན་ན་2006་གི་ཟླ་དང་པོའི་ནང་སྐྱབས་མགོན་རིན་པོ་ཆེ་གི་ཕ་གི་ནས་ལྷོ་ཕྱོགས་ནས་དུས་འཁོར་དབང་ཆེན་གནང་རེད། དེའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་གི་ག་རེ་གསུངས་ཡོད་རེད། གསུང་བཤད་ནང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་བོད་མི་ས་དྲུག་གི་སུ་ན་སོ་སོའི་མི་རིགས་ཀྱི་ལས་འགན། མི་རིགས་ཀྱི་འགན་འཁྲི་དེ་སུ་ན་མི་རེ་རེ་ལ་འགན་འཁྲི་དེ་ཡོད་རེད་ཟེར། ཡོད་ནི་མི་ཚད། ངེས་པར་དུ་འགན་འཁྲི་དེ་འཁུར་དགོས་རེད་ཟེར་གསུངས་ཡོད་རེད། དེའི་སྐབས་ལ་གསུང་བཤད་དེ་གནང་གོ་ནི་སྐབས་ལ་ང་ངུས་ཡིན། ང་ངུ་ཤོར་སོང་། ང་ཨ་མ་ཡིན་ད་ཡིན། ང་རང་ངོ་ན་འཁུར་གི་ཡིན་བསམ་བསམ་གི་དེ་གསུང་དུ་ཀུན་ཉི་མ་སེམས་ནང་དེ་འདྲ་འཁོར་སོང་། རྒྱ་གར་དུ་གོང་ས་མཆོག་གི་བཀའ་སློབ་ཐོས་ནས་ཧ་ཅང་སེམས་འགུལ་ཐེབས་པོ་བྱུང་རྗེས། ཕྱི་ལོ་2006་ལོར་ལྷ་མོ་སྐྱབས་ཕྱིར་བོད་དུ་བཀག་སྡོམ་བྱས་པའི་བོད་ཀྱི་རྒྱལ་དར་འཁྱེར་ཏེ་སོང་སྐབས། ལྷ་སར་ཉེན་རྟོག་པས་འཛིན་བཟུང་གིས་ཆུ་ཤུལ་བཙོན་ཁང་དུ་ལོ་3་གྱི་རིང་དཀའ་སྡུག་མྱངས་འདུག་ད་ཆ་ཁོང་རྒྱ་གར་དུ་མུ་མཐུད་དུ་བོད་ཀྱི་འཐབ་རྩོད་ནང་གང་དྲག་གནང་བཞིན་པ་དང་། ལྷག་པར་དུ་དེང་དུས་འབྲེལ་ལམ་བརྒྱུད་ཕ་ཡུལ་དང་འབྲེལ་བ་ཉར་བ་དང་། བོད་ནང་གསར་དུ་ཐོན་པའི་གནས་ཚུལ་རྒྱུས་ལོན་བྱེད་ཀྱི་ཡོད་པ་རེད། ད་ལྟ་སྤྱིར་བཏང་ནས་གློག་བརྙན་འདི་ཕྱི་རྒྱལ་རིགས་འདུག་བ་མང་པོ་ཅིག་ཨ་ནི་ཁོང་ཚོས་ཀྱི་དེ་འདྲའི་མ་གློག་བརྙན་འདི་བཏོན་བྱས་ཁྱབ་བསྒྲགས་མང་པོ་ཅིག་བྱས་ཡོད་རེད། དེ་ནས་རྒྱ་གར་ནང་ལོགས་ལ་ད་ད་ལྟ་ཐེངས་མ་དང་པོ་ཆགས་ཀྱི་འདུག་སྤྱིར་བཏང་ནས་གློག་བརྙན་བཟོ་མཁན་ཁོ་རང་ཐེའོ་ཧེ་སན་ལགས་ཁོ་རང་གིས་ནི་དགོངས་གཞི་ག་རེ་འདུག་ལབ་ན། ཨ་ནི་ཅིག་རྒྱ་གར་ནང་ལོགས་ལ་གལ་སྲིད་ཁྱབ་བསྒྲགས་བྱེད་པར་བྱས་ན་ཨ་ནི་འདིའི་དངོས་གནས་ཚོགས་པ་ཆེན་པོ་ཅིག་བརྒྱུད་ནས་བྱེད་ཐུབ་ཡ་ད། ཨ་ནི་ཅིག་ཁྱབ་བསྒྲགས་བྱེད་དུས་ཀྱི་ཨ་ནི་ཅིག་ཁོ་རང་གི་གློག་བརྙན་དེ་བཟོ་ཡ་གི་དམིགས་ཡུལ་ཅིག་ར་དེ་ཡང་ཅིག་ཤུགས་ཆེན་པོ་ཅིག་མ་ཁྱབ་བསྒྲགས་བྱེད་ཐུབ་ཡ་ད་འདི་གས་ཀྱི་ཨ་ནི་ལ་གཞི་བཞག་བྱས་ཨ་ནི་ང་ཚོ་ལ་འབྲེལ་བ་བྱེད་རེད། ཨ་ནི་འདི་གི་ད་ད་ལྟ་འདི་རྒྱ་གར་ནང་ལོགས་ལ་ཐེངས་མ་དང་པོ་ཅིག་ཆགས་ཀྱི་འདུག་གཟའ་ལྷག་པའི་ཉིན་རྡ་རམ་ས་ལར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་དངོས་བྱུང་གློག་བརྙན་དེ་ཁྱབ་བསྒྲགས་གནང་འདུག་མཚམས་འདི་ནས་གསར་འགྱུར་སྙིང་བསྡུས་བྱས་པ་ཁག་ཅིག་ལ་གཟིགས་རོགས་གནང་། རྒྱ་ནག་ཏུ་ཆེད་གཏོང་གནང་བའི་ཨ་མི་རི་ཀའི་གཞུང་ཚབ་པ་གྷ་རི་ལོག་2014ལོ་འགོར་ལས་ཁུར་ནས་རྩ་དགོངས་ཞུ་རྒྱུ་ཡིན་འདུག་གཞུང་ཚབ་པའི་ལས་ཡུན་ལོ་2ལྷག་རིང་གནང་བའི་སྐབས་སུ་ཆོས་ཕྱོགས་ཀྱི་འགོ་ཁྲིད་དང་རྒྱ་ནག་ཏུ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཐུབ་པ་དང་། གྲངས་ཉུང་མི་རིགས་ཀྱི་ས་ཁུལ་ཏེ་བོད་ས་ཁུལ་དང་ཤིན་ཅང་དུ་ཕེབས་ཏེ་ཨ་མི་རི་ཀའི་རིན་ཐང་གོང་མཐོར་གཏོང་ཡིན་ཅེས་ཁོང་གིས་གསལ་བསྒྲགས་ནང་གསལ་འདུག་གཟའ་ཕུར་བུ་ཉིན་གྲོང་ཁྱེར་པེ་ཅིང་དུ་ཉིན་གཅིག་རིང་རྒྱ་ནག་དང་ཡུ་རོབ་མཐུན་ཚོགས་ཀྱི་དཔོན་རིགས་རྣམས་ཚོགས་ཆེན་དུ་ཞུགས་པ་དང་། ཡུ་རོབ་པས་རྒྱ་ནག་ཏུ་མ་འཛུགས་ཚོང་བཙུགས་རྒྱུར་རྒྱ་ནག་ས་ནས་ཁྲིམས་ཀྱི་འགན་ལེན་ཐོབ་འདོད་བྱས་པ་དང་། རྒྱ་ནག་གི་ཁྲོམ་རའི་ནང་ཁོང་ཚོའི་མ་རྩ་བཙུགས་མཁན་ལ་བརྒྱུད་ལམ་ཤུགས་ཆེ་བ་ཐོབ་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་པ་རེད། ཡང་རྒྱ་ནག་གིས་མཐུན་ཚོགས་ཀྱི་རྒྱལ་ཁབ་28ཀྱི་ནང་ཕྱི་ཚོང་ཤུགས་ཆེ་བ་སྤེལ་འདོད་བྱེད་ཀྱི་ཡོད་འདུག་མེ་རི་འཕྱུར་བའི་རྐྱེན་གྱིས་ཉི་ཧོང་གི་རྒྱལ་ས་ཀྲོག་ཡོ་ནས་ལྷོ་ཕྱོགས་སུ་ཡོད་པའི་རྒྱ་མཚོའི་ནང་གླིང་ཕྲན་གསར་པ་ཆགས་ཡོད་པ་མཚོ་སྲུང་དང་ས་འགུལ་བརྟག་དཔྱད་མཁས་པས་བཤད་འདུག་གླིང་ཕྲན་ཚོམ་བུ་དེ་མི་གནས་སྡོད་མི་བྱེད་པའི་བོ་ནིན་གླིང་ཕྲན་ཟེར་བ་འཁྲིས་སུ་ཆགས་ཡོད་པ་དང་། མེ་རིའི་སློབ་གཉེར་མཁས་པས་གླིང་ཕྲན་གསར་པ་ཡུན་རིང་གནས་མ་གནས་སྐོར་གསལ་པོ་བཤད་ཐུབ་ཀྱི་མེད་པ་རེད། མཚམས་འདི་ནས་ང་ཚོའི་ཀུན་གླེང་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར། ཁྱེད་རྣམ་པས་ང་ཚོའི་ཉིན་རེའི་གསར་འགྱུར་དང་བདུན་ཕྲག་གི་དམིགས་བསལ་ལས་རིམ་ནང་རླུང་འཕྲིན་ཐོག་ནས་གསན་རྒྱུ་ཡོད་ལ། རླུང་འཕྲིན་ལས་རིམ་དང་དྲ་བརྙན་ལས་རིམ་དེ་བཞིན་ང་ཚོའི་བརྙན་འཕྲིན་ལས་རིམ་ནང་ང་ཚོའི་དྲ་ཚིགས་www.voatibetan.com་ཐོག་ནས་གསན་གཟིགས་གནང་རོགས། ཐུགས་རྗེ་ཆེ། དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་བརྗོད་བྱ་གཉིས་ཀྱི་ཐད་ནས་རིམ་པར་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ནའང་བགྲོ་གླེང་འགོ་མ་ཚུགས་པའི་གོང་དུ་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན་དྲ་ནང་གི་བོད་ཅེས་པ་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ཀྱི་ལེ་ཚན་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ཉེ་བའི་ཆར་རྒྱ་ནག་གི་དྲ་ལམ་ཁག་ཏུ་ལྟ་ཚུལ་སྤེལ་ཏེ། མི་འབུམ་3ལྷག་གིས་དོ་སྣང་བྱེད་བཞིན་པའི་དྲ་ལམ་ཟིན་བྲིས་པ་དང་གསར་འགོད་པ་ཟུར་པ་རྒྱ་རིགས་ཆིང་ཝེ་ཕིང་ཡིས། ངས་དངོས་སུ་མཐོང་བའི་ཏཱ་ལའི་བླ་མ་ཟེར་ཡ་གི་རྩོམ་ཡིག་ཅིག་དྲ་རྒྱའི་བརྒྱུད་ལམ་དུ་སྤེལ་ཡོད་པ་རེད། འདི་ནི་རྒྱ་རིགས་ཤེས་ཡོན་པ་ཞིག་གིས་རྒྱ་ནག་དམར་ཤོག་གཞུང་གི་དྲིལ་བསྒྲགས་སློབ་གསོའི་འོག་འཚར་ལོངས་བྱུང་བའི་སྐབས་ཀྱི་ཏཱ་ལའི་བླ་མར་འཛིན་པའི་ལྟ་བ་དང་། དེའི་རྗེས་སུ་ཁོང་གིས་དངོས་སུ་ཏཱ་ལའི་བླ་མ་མཇལ་སྐབས་ཁོང་གི་བསམ་བློ་གི་ནང་གི་ཏཱ་ལའི་བླ་མར་འཛིན་པའི་ལྟ་བ་གི་སྐོར་ལ་འགྱུར་ལྡོག་བྱུང་སོང་བའི་སྐོར་གྱི་ཞིབ་འབྲི་བྱས་ཡོད་པའི་རྩོམ་ཡིག་ཅིག་རེད་འདུག་རྩོམ་པ་པོ་ཁོང་ད་ལོའི་དབྱར་ཁ་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ཏུ་ཕེབས་པ་དང་། དེའི་རྗེས་བོད་མིའི་འཐབ་རྩོད་ལ་ཞིབ་འཇུག་བྱས་པ། མཐར་ཟླ་བ་སྔོན་མའི་ནང་དུ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ནིའུ་ཡོག་གྲོང་ཁྱེར་དུ་ཕེབས་སྐབས་རྩོམ་པ་པོ་ཁོང་དངོས་སུ་མཇལ་བའི་གོ་སྐབས་ཐོབ་པ་དང་། སྐབས་དེར་ཕྱི་རྒྱལ་བ་དང་བོད་རིགས་མང་ཚོགས་ཀྱིས་གོང་ས་མཆོག་ལ་མཇལ་སྐབས་དགའ་སྤྲོ་དང་དད་པའི་ཁྲོད་ནས་མིག་ཆུ་བཞུར་བཞིན་པ་ལ་སོགས་པའི་ཁྲོད་ནས། ཁོས་རང་ཉིད་སྔོན་མ་གུང་ཁྲན་ཏང་གི་དྲིལ་བསྒྲགས་ཀྱི་བསམ་བློ་བསྒྱུར་བཅོས་བཏང་བ་ཤེས་རྟོགས་བྱུང་བ་དང་། ཁོང་གིས་མཐོང་བའི་ཏཱ་ལའི་བླ་མ་ནི་གུང་ཁྲན་ཏང་གི་དྲིལ་བསྒྲགས་བྱེད་པའི་མི་དེ་འདྲ་མ་ཡིན་པར། སྐྱེས་ཆེན་དམ་པ་ཞིག་ཡིན་པ་ངེས་ཤེས་ཐོབ་པའི་སྐོར་ནས་ཞིབ་འབྲི་བྱས་འདུག་ཡང་རྣམ་པ་ཚོས་ངས་དངོས་སུ་མཐོང་བའི་ཏཱ་ལའི་བླ་མ་ཟེར་ཡ་གི་རྩོམ་ཡིག་འདི་ཀློག་འདོད་ཡོད་ན། བོད་ཀྱི་དུས་བབ་དྲ་ངོས་སུ་ཀུན་དགའ་ཞུ་བ་ཞིག་གིས་རྩོམ་ཡིག་ཆ་ཚང་བ་བོད་ཡིག་ནང་བསྒྱུར་འདུག་དེ་ནས་ད་ཉེ་བའི་ཆར་དྲ་ལམ་དུ་རྣམ་ཐར་དང་རྟོགས་བརྗོད་བྱེད་མཁན་གྱི་སྒྲུང་བ་སྐལ་བཟང་གྲགས་པའི་སྐོར་ནས། རྗེས་དྲན་གྱི་སྙན་ངག་དང་རྩོམ་ཡིག་བྲིས་ཡོད་པ་སོགས་མང་པོ་ཅིག་མཐོང་རྒྱུ་ཡོད་གི། སྐལ་བཟང་གྲགས་པ་ནི་གེ་སར་རྒྱལ་པོའི་སྒྲུང་དང་བྱ་འབྲུག་མོ་ཟླ་བའི་རྟོགས་བརྗོད། འགྲོ་བ་བཟང་མོ་དང་དྲི་མེད་ཀུན་ལྡན་ལ་སོགས་པ་གི་སྒྲ་ཐག་དང་རླུང་འཕྲིན་བརྒྱུད་དེ། བོད་ནང་གི་རྒྱ་ཆེའི་རོང་འབྲོག་མང་ཚོགས་ལ་ངག་ཐོག་ནས་སྒྲུང་བཤད་མཁན་ཅིག་ཡིན། དེ་བཞིན་སྐལ་བཟང་གྲགས་པ་གིས་སྒྲུང་བཤད་པའི་སྐབས་དེའི་སྤྱི་ཚོགས་ནི་ཕྱི་ལོ་1970གྲངས་ཀྱི་ལོ་མཇུག་དང་80གྲངས་ཀྱི་ནང་རེད། ངའི་ངོ་དེབ་ཀྱི་སྟེང་དུ་སྐལ་བཟང་གྲགས་པས་བཤད་པའི་རྣམ་ཐར་དང་རྟོགས་བརྗོད་ཀྱིས་བོད་ཀྱི་སྤྱི་ཚོགས་ལ་ཤུགས་རྐྱེན་ག་འདྲ་ཐེབས་མིན་གྱི་སྐོར་ནས་སྦྱར་བྱང་ཅིག་སྤེལ་བ་ལ། མི་རྣམས་ཀྱིས་དེར་དཔྱད་བརྗོད་བྲིས་པ་ཁ་ཤས་ཅིག་ལ་ང་ཚོས་མཉམ་དུ་ལྟ། དྲ་གྲོགས་སྤྲུལ་སྐུ་ཨོ་རྒྱན་ཉི་མ་ཞུ་བ་ཅིག་གིས། བོད་ཀྱི་སྤྱི་ཚོགས་ལ་མཚོན་ན་སྐབས་དེ་དུས་ཀྱི་སྐལ་བཟང་གྲགས་པ་གི་སྒྲུང་དང་གླུ་ངག་ནི་དེང་སང་གི་ཀོ་རི་ཡ་གི་བརྩེ་བ་དང་རྒྱ་ནག་པའི་ཆབ་སྲིད། ནུབ་ཕྱོགས་པའི་མདོ་གཏམ་གྱི་སྒྲུང་ལས་ཡོངས་སུ་འགོངས་པའི་སྒྱུ་རྩལ་གྱི་རྩེར་སོན་པ་ཅིག་རེད། ཁོ་བོ་ནི་བྱིས་དུས་ནས་གེ་སར་གྱི་སྒྲུང་ལ་དགའ་ཞིང་སྐལ་བཟང་གྲགས་པ་གི་གླུ་ངག་ལ་ཤིན་ཏུ་དགའ་བའི་གང་ཟག་ཅིག་ཡིན། དེར་མ་ཟད་ཁམས་ཁུལ་གྱི་སྐྱེ་བོ་རྒན་གཞོན་ཕོ་མོ་མང་པོ་ཅིག་གིས་སྐལ་བཟང་གྲགས་པ་གི་སྒྲུང་གི་དུས་ཚོད་ལ་ཐོན་དུས། ལས་ཀའི་བྲེལ་བ་ཇི་ལྟར་ཆེ་རུང་མཚམས་བཞག་སྟེ་ཉན་པ་དང་། ཁོང་གི་སྙན་འགྱུར་ལྡན་པའི་དབྱངས་རྟ་ལ་ཡིད་སྨོན་འཆོར་མཁན་གྲངས་མེད་རེད་ཅེས་དང་། ཡང་དྲ་གྲོགས་མང་ཆབ་སྔོན་མོ་ཅེས་པ་ཅིག་གིས། རྣམ་པ་ལྷན་རྒྱས་ཚོ་ལ་ཁོམ་པ་རེ་ཡོད་ན། ཧོར་གླིང་གཡུལ་འགྱེད་དང་མོན་ལ་གཡུལ་འགྱེད་སོགས་ལ་གཟིགས་དང་། རང་ཉིད་ཆེས་དགའ་ས་གི་བརྙན་འཕྲིན་ལ་གཟིགས་པ་དང་གཅིག་མཚུངས་རེད་ཅེས་བྲིས་འདུག་དེ་ནས་ཡང་དྲ་གྲོགས་ཉི་མ་ཞུ་བ་ཅིག་གིས། ཁ་སང་རང་བྱ་མགྲིན་སྔོ་ཟླ་བའི་རྟོགས་བརྗོད་དེ་ལ་སླར་ཡང་ཐེངས་གཅིག་ཉན་པ་ཡིན། ད་སྒང་ནས་དཔྱད་བརྗོད་སྤེལ་མཁན་གྱི་མི་གཅིག་གིས་བརྗོད་པ་དང་བཞིན་གྱི་ཁ་སང་ཁོ་རང་གིས་བསྐྱར་དུ་བྱ་མགྲིན་སྔོ་ཟླ་བའི་རྟོགས་བརྗོད་ལ་ཉན་པ་ཡིན་ཞེས་བརྗོད་ཡོད་པ་ལྟར་དུ། ད་ལྟ་དྲ་ལམ་དུ་ཡིན་ན་ཡང་སྐལ་བཟང་གྲགས་པས་བཤད་པའི་སྒྲུང་ལ་ཉན་རྒྱུ་ཡོད་གི། སྔོན་མ་ཡིན་ན་སྒྲ་ཐོག་ན་ཡར་འཇུག་བྱས་མྱོང་ཞིང་། ད་ལྟ་དྲ་ལམ་དུ་ཡར་འཇུག་བྱས་ཡོད་པའི་སྐལ་བཟང་གྲགས་པས་བཤད་པའི་བྱ་མགྲིན་སྔོ་ཟླ་བའི་རྟོགས་བརྗོད་ཀྱི་ནང་གི་ལེ་ཚན་ཐུང་ཐུང་ཅིག་ལ་ང་ཚོས་མཉམ་དུ་ཉན། ད་ཡིག་བརྗོད་ཚིག་རྗེས་ཟིག་ཟིག་ཟེར་ནས། རྒྱལ་པོ་ལྷ་ནང་སྟོབས་ལྡན་གྱིས་བཙུན་མོ་མ་ཏི་མ་ཧ་ནི་བརྟན་བཞུགས་དུ་འབུལ། སླར་ཡང་ཡུམ་འཕགས་མ་མ་ཏི་མ་ཧ་ནི་གིས་ཡང་རྒྱལ་པོ་ཕྱིར་ར་འདི་གསུངས་ནས། ཡང་གཅིག་ཉོན་དང་ས་སྤྱོད་རིགས་ལྡན་རྒྱལ། ཡང་ཁེ་ཉིན་ངོ་དེབ་ཀྱི་སྟེང་དུ་དཔྱད་བརྗོད་སྤེལ་མཁན་གྱི་གྲས་སུ་ད་ལྟ་རྒྱ་གར་ཝཱ་ར་ཎ་སི་ལ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་སློབ་གཉེར་བྱེད་བཞིན་པའི་འཇམ་དབྱངས་གྲགས་པ་ལགས་ཀྱང་ཡོད་ལ། ཁོང་གིས་ཆུང་དུས་ནས་སྐལ་བཟང་གྲགས་པ་གི་སྒྲུང་ལ་ཉན་མྱོང་བ་གི་སྐོར་ནས་དྲ་སྣང་གི་བོད་ཀྱི་ལེ་ཚན་ལ་འདི་འདྲ་ཅིག་བརྗོད་བྱུང་། ཨ་ནི་ང་ཁམས་ཏྲེ་ཧོར་ནས་ཡིན། ང་ཚོ་ལུང་པ་འདྲ་བ་ཡིན་ན་ཨ་ནི་གེ་སར་རྒྱལ་པོའི་སྒྲུང་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བྱ་མགྲིན་སྔོན་ཟླ་བའི་རྟོགས་བརྗོད། ཨ་ནི་དེ་མ་ཡིན་པ་སྣང་ས་ཡོན་པོ་ལ་སོགས་པ་གར་ཆེན་སྐད་ལ་སོགས་པ་ཨ་ནི་ཤུགས་རྐྱེན་ཆེན་པོ་ཡོད་རེད། དང་པོ་ནས་མ་ཤེས་ནས་ཨ་ནི་བཤད་སྲོལ་ལ་ཡང་ཨ་ནི་ལབ་ཙེ་རེ་རེ་ལ་གེ་སར་རྒྱལ་པོའི་གཏམ་རྒྱུད་རེ་རེ་ཡོད་ཟེར་གྱི་ཡོད་རེད། དེ་ག་ལ་ཨ་ནི་གླུ་བ་སྐལ་བཟང་གྲགས་པ་གིས་ཨ་ནི་མཚོ་སྔོན་རླུང་འཕྲིན་ཁང་ནང་ནས་འདི་སྒྲུང་འདི་ཚོ་བཤད་དུས་དེ་ག་ལ་ཨ་ནི་ང་ཚོ་ཞེ་པོ་དོ་སྣང་ཆེན་པོ་བྱས་ནས་ཉན་གྱི་རེད་ཟེར་ལ། དེང་སང་རྒྱ་གར་འདྲ་བོ་ཡིན་ན་ཨ་ནི་ར་མ་ཡན་དང་མ་ཧཱ་བྷ་ར་ཏ་གི་བརྙན་འཕྲིན་ནང་ལ་བསྟན་པ་ནང་བཞིན། ཨ་ནི་དེ་ཚོ་བརྙན་འཕྲིན་ལ་བལྟས་ན་ཨ་ནི་ཕྱི་ལོགས་ལ་མི་མཐོང་ཡ་ཡོད་མ་རེད་ཟེར་གྱི་ཡོད་ར། དེ་ནང་བཞིན་ང་ཚོ་ཨ་ནི་དགོང་དག་དེ་བ་ལ་མི་མཐོང་ཡ་ཡོད་མ་རེད་ཟེར་ནས་བཤད་སྲོལ་ཡོད་རེད། ཨ་ནི་དོ་སྣང་ཆེན་པོ་ཞེ་པོ་བྱས་ནས་ཉན་གྱི་རེད། ཨ་ནི་དེ་ཨ་ནི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད་དྲན་གྱི་འདུག་ངས། ད་བོད་མདོ་དབུས་ཁམས་གསུམ་གྱི་ནང་དུ་སྐལ་བཟང་གྲགས་པ་ལྟ་བུའི་རྣམ་ཐར་དང་རྟོགས་བརྗོད་བྱེད་མཁན་གྱི་དམངས་ཁྲོད་ཀྱི་སྒྲུང་བ་མང་པོ་ཅིག་ཡོད་ཀྱང་། ཁོང་ཚོའི་གྲས་ཀྱི་སྐལ་བཟང་གྲགས་པ་ལྟ་བུ་ཡིན་ན་སྐུ་འདས་གྲོངས་སུ་གྱུར་ཡོད་པ་རེད། ཡིན་ན་ཡང་ངོ་དེབ་བེད་སྤྱོད་བཏང་མཁན་གསང་ཆེན་འབྲུག་པའི་ལགས་ཀྱིས་བརྗོད་ན། བོད་ཀྱི་དཔའ་བོའི་རྟོགས་བརྗོད་ལ་སོགས་པ་གི་རིག་དངོས་རྩ་ཆེན་པོ་རྣམས་ནི་བོད་མིའི་བསམ་བློ་གི་རྨང་ལྟ་བུ་ཡིན་པས། མི་རབས་གསར་བ་ཚོས་དོ་སྣང་བྱ་དགོས་པའི་ཐད་ལ་ཡང་འདི་འདྲ་ཅིག་བརྗོད་བྱུང་། སྒྲུང་བ་སྐལ་བཟང་གྲགས་པ་གི་དུས་རབས་ལ་མཚོན་ན། སྐབས་དེའི་ཡིག་རྨོངས་པའི་སྤྱི་ཚོགས་ཅིག་ལ་ལེགས་ཉེས་ཀྱི་བླང་དོར་དང་དགེ་སྡིག་གི་སྤང་བླང་གི་སྒོ་ནས་ཨ་ནི་ཅིག་གསབ་ཐབས་མེད་པའི་བྱས་རྗེས་ངེས་ཅན་ཟིག་བཞག་ཐུབ་ཡོད་གི། དེ་མིན་ཆ་ནས་དེ་རིང་གི་ང་ཚོའི་ཆ་འཕྲིན་གྱི་དུས་རབས་སྟབས་བདེ་ཡོད་འདིའི་སྒོ་ནས་ང་ཚོའི་དམངས་ཁྲོད་ནས་ཐུན་མོང་མ་ཡིན་པའི་རིག་གནས་འདི་ཚོ་ང་ཚོའི་མི་རབས་གསར་བ་གི་སེམས་ཁམས་དང་མི་རབས་གསར་བ་གི་ཚུལ་དང་མི་རབས་གསར་བ་གི་སྤོབས་པ་དང་མཉམ་དུ་ད་མདུན་སྐྱོད་བྱེད་ཐུབ་ཡ་གི་ཨ་ནི་སྒུལ་ཤུགས་སྤྲད་ཐུབ་ཡ་གི་ཨ་ནི་ཆ་འཕྲིན་གྱི་དུས་རབས་ཀྱི་ནང་དུ་ང་ཚོ་མདུན་སྐྱོད་བྱ་ཡ་དེ་ཧ་ཅང་གལ་ཆེན་པོ་བསམ་གི། སྒང་ནས་འབྲུག་པའི་ལགས་ཀྱིས་གསུངས་པ་ལྟར་དུ་བོད་མི་རིགས་ཀྱི་དགེ་སྡིག་སྤང་བླང་གི་རྟོགས་བརྗོད་དང་དཔའ་བོའི་མཛད་སྤྱོད་མཚོན་པའི་གེ་སར་གྱི་སྒྲུང་ལྟ་བུ་ལ་མཚོན་ན། རྒྱལ་ཁབ་གཞན་པ་གི་གློག་བརྙན་ལྟ་བུ་ལ་སེམས་ཤོར་ནས་ལྟ་དགོས་པ་ལས་ལྷག་པ་གི་ད་ངོ་མཚར་ཅན་ཡིན་པས། ད་ལྟའི་དུས་རབས་ཀྱི་དྲ་ལམ་བེད་སྤྱོད་བཏང་ནས་མི་རབས་གསར་བ་དང་བོད་ཀྱི་རིག་དངོས་རྩ་ཆེན་གྱི་བར་དུ་འབྲེལ་བ་བཟོ་དགོས་པ་གལ་ཆེན་པོ་ཡིན་པར་བརྗོད་ཀྱི་འདུག་ད་ཡང་ང་ཚོ་ཡུ་ཊུབ་དྲ་བརྙན་ལ་ལྟ་བའི་དུས་ཚོད་དེ་སླེབས་སོང་། ཉེ་བའི་ཆར་རྒྱ་གར་འབྲས་ལྗོངས་ཀྱི་གྲོང་ཁྱེར་སྒང་ཏོག་ནང་དུ་བོད་ཀྱི་ན་གཞོན་བྱིས་པ་ཁག་ཅིག་གིས་ཞབས་བྲོ་འཁྲབ་སྟེ་བོད་དོན་ལ་དོ་སྣང་འདྲེན་ཐབས་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དེར་མཉམ་དུ་ལྟ། 오빤 강남스타일. 강남스타일. 오빤 강남스타일. 강남스타일. ང་ཚོ་འགྲོ་བ་ཕྲུ་གུ་དེ་ཚོ་གིས་བོད་དོན་ཆེད་དུ་ལ་ཡ། བོད་མི་ལ་ཡ་དོ་སྣང་གནང་ཡ་ཆེད་དུ་ལ་ཡ། སྒང་ཏོག་གི་ཁྲོམ་ཁང་ཁྲོམ་ཨེམ་ཇི་མ་གི་དེའི་ཁོ་རང་ལ་ཡ་འཁྲབ་སྟོན་བྱས་བྱས་བོད་མི་གི་དོ་སྣང་ཚུར་སྟེར་ཡ་ཆེད་དུ་ལ་ཡ་ཁོང་ཚོ་གིས་འཁྲབ་སྟོན་བྱས་པ་རེད། དེའི་རྗེས་ལ་ཡ་བོད་དོན་ཐོག་ལ་ཡ་ཁོ་རང་ཚོ་གིས་དོ་སྣང་སྟེར་ཡ་ཆེད་དུ་ལ་ཡ་རོགས་རམ་བྱེད་ཆེད་དུ་ཡུལ་མི་དེ་ཚོ་ལ་ཡ་དོ་སྣང་གནང་ཡ་ཆེད་དུ་ལ་ཡ་ཁོང་ཚོ་གིས་འཁྲབ་སྟོན་གནང་བ་རེད་ཅེས་ཞུ་ཡ་ཡིན། ད་གཞས་འཁྲབ་མཁན་གྱི་ན་གཞོན་ཕོ་མོ་དེ་ཚོ་གིས་ཉེ་བའི་ཆར་རྒྱལ་སྤྱིའི་དཔེ་གསར་ཞབས་བྲོ་ལ་བརྩི་བའི་ལྷོ་ཀོ་རི་ཡ་གི་ནང་གི་གང་ནམ་སི་ཊལ་ཟེར་ཡ་གི་རོལ་དབྱངས་དང་ཞབས་བྲོ་བེད་སྤྱོད་ཀྱིས་ཁོ་ཚོའི་གྱོན་ཆས་ཀྱི་སྟེང་དུ་དབྱིན་ཡིག་གི་ཡི་གེ་བོད། བོད་མི། བོད་ཀྱི་རང་དབང་ལ་སོགས་པ་བྲིས་ཏེ་གྲོང་ཁྱེར་གྱི་ནང་གི་མི་རྣམས་ལ་བོད་དོན་ལ་ཐུགས་སྣང་ཡོང་བའི་ལས་འགུལ་ཞིག་སྤེལ་ཡོད་པ་རེད་འདུག་ ཐེངས་འདིའི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། དེ་རིང་གི་བགྲོ་གླེང་གི་ལེ་ཚན་ནང་དུ་ལི་ཐང་དགོན་ཆེན་གྱི་འདུ་ཁང་ཆེན་མོ་ལ་མེ་སྐྱོན་བྱུང་བ་དང་དགོན་པ་དེ་གི་ལོ་རྒྱུས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན་ལ། ཡིན་ན་ཡང་དེ་གི་སྔོན་ལ་རྒྱ་ནག་དམར་ཤོག་ཚོགས་པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པའི་སྟེང་དུ་བཞག་པའི་བཅོས་སྒྱུར་གྱི་ཆོད་དོན་དང་སྤྱི་བསྒྲགས་ཀྱིས་དམིགས་བསལ་གྱིས་བོད་དང་བོད་མི་རྣམས་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་སྲིད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་ནས་བགྲོ་གླེང་ཞུ་བར་བཞུགས་སྒར་རྡ་རམ་ས་ལ་ན་རྟེན་གཞི་བྱས་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཚེ་རིང་རྒྱལ་ལགས་གདན་འདྲེན་ཞུས་ཡོད། ཚེ་རིང་རྒྱལ་ལགས། དེ་རིང་ང་རང་ཚོ་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་དེ། ད་ཉེ་ཆར་རྒྱ་ནག་གི་ཕྱི་ཟླ་11པའི་ཚེས་9ནས་ཚེས་12བར་དུ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཚོགས་པའི་ད་ཉི་མ་བཞི་གི་རིང་ཚོགས་ནོ་ཚོགས་འདུ་དེའི་སྟེང་དུ་རྒྱ་ནག་གི་འགོ་ཁྲིད་མི་400ཙམ་ཞིག་སླེབས་ཡོད་པ་རེད། དེ་གི་སྟེང་དུ་བཞག་པའི་ཅིག་ཆོད་དོན་དང་སྤྱི་བསྒྲགས་ལ་བལྟས་པ་ཡིན་ན། ད་དོན་ཚན་ཆེ་བ་16དང་ཆུང་བ་60ལྷག་ཟིན་འདུག་དེ་གི་ནང་ན་ཅིག་རྒྱ་ནག་གི་དཀའ་ངལ་ཚང་མ་ཅིག་ཁས་ལེན་དང་དེ་ལ་གདོང་ལེན་བྱ་དགོས་པ་ཡིན་ན་གདོང་ལེན་བྱེད་སྟངས་འདྲ་བོ་ཅིག་ངོ་སྤྲོད་བྱས་འདུག་དེ་གི་ནང་དུ་བལྟས་པ་ཡིན་ན་ཅིག་བོད་དང་ཤིན་ཅང་གི་གནས་སྟངས་དེ་ཚོ་རྒྱ་ནག་གཞུང་གིས་ངོས་ལེན་བྱ་གི་ཨེ་ཡོད་ན། ད་ད་གི་འདི་རྒྱ་ནག་གི་སྐབས་18པ་གི་དམར་ཤོག་གི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ། ད་འདིའི་ཐོག་ཁོ་རང་གི་ད་གི་ད་གྲོས་ཆོད་དེའི་ནང་ང་བལྟས་ན་ད་ཅིག་དམིགས་བསལ་གི་ད་བོད་གི་ཟེར་ན་ཆོག་གི། ད་ཤིན་ཅང་ཡིན་ན་ཆོག་གི། འདི་གྲངས་ཉུང་མི་རིགས་གི་འདིའི་གནད་དོན་འདིའི་ཐོག་ཅང་ལེགས་བཅོས་གི་རྣམ་པ་ཟིག་དམིགས་བསལ་གི་མཐོང་གི་མི་འདུག་ཡིན་ནའང་ད་ཅིག་མཐའ་སྲུང་གི་ད་ཅིག་ས་ཁུལ་དེ་དག་དེ་ད་ཅིག་གལ་ཆེན་པོ་བཟུང་ད་ལས་ཅིག་སྔར་ལས་དམ་དྲག་བྱ་ཡ་དང་ད་ཅིག་དེ་མོ་གི་རྣམ་པ་ཟིག་ད་ཁོ་ཅིག་སླེབས་ཡ་གི་ཉེན་ཁ་ཟིག་ན་ཆོག་གི། ད་དེ་མོ་གི་ཁོ་ཉེ་ཚོར་སྣང་ཟིག་སླེབས་གི་འདུག་ད་དེ་མིན་ནས་ཅིག་ལེགས་ཕྱོགས་གི་ཆ་ནས་ཅིག་འདི་མོ་འདི་མོ་ཟིག་ཟེར་ཡ་ཟིག་ད་དམིགས་བསལ་ཟིག་མཐོང་གི་མི་འདུག་ལ་ཅིག་བོད་དང་ཤིན་ཅང་གི་ནང་ན་དམིགས་བསལ་གི་དཀའ་ངལ་ཡོད་ཡ་ད་ཅིག་ངོས་ལེན་འདྲ་བོ་བྱས་འདུག་ཡ་ན། རེད་རེད། ད་ད་གི་དེའི་གྲོས་ཆོད་གི་ནང་གི་ད་ཁོ་རང་གི་དེ་ལ་རིམ་པ་འདྲ་མོ་མང་ང་ཟིག་པར་ཡོད་གི། ད་ཁོ་ཉ་དོན་ཚན་ཆེ་ཟིག་གི་དྲུག་ཡོད་གི། ཨ་ལ་16ཡོད་གི། 16པོ་ནང་ནས་ད་མང་ཆེ་བ་ད་དཔལ་འབྱོར་རེད། ད་དེའི་ནང་ནས་ཁོ་ཉ་དོན་ཚན་ད་ཆབ་སྲིད་སྒང་ལ་ད་དོན་ཚན་ཟིག་ག་གསུམ་ཡོད་གི། ད་བརྒྱད་པ་ནས་དགུ་བ་10བ་གོ་རེད། ད་དེའི་བརྒྱད་པ་མོ་ནང་དུ་ན། ད་རྒྱ་ནག་ད་དེའི་འགོ་བརྗོད་འདྲ་མོ་ཟེར་དགོས་ན། ད་སྤྱིར་བཏང་གི་ཅིག་སྤྱི་བཤད་གི་ནང་དུ་ན་ད་ཅིག་མི་རིགས་རང་སྐྱོང་གི་ཁྲིམས་ལུགས་ར། ད་ཅིག་གཞི་རིམ་གི་དམངས་གཙོ་གི་སྐོར་དེ་དག་གོ་ད་ཅིག་སྤྱི་ཚོགས་རིང་ལུགས་གི་ཅིག་ད་དམངས་གཙོའི་ལམ་ལུགས་དེ་དག་ད་འཛུགས་སྐྲུན་ཡ་གི་ཁྲོད་ནས་ད་ཅིག་གལ་ཆེན་པོ་ཡིན་ནོ་ད་ཅིག་དེ་མོ་ཟིག་སྤྱི་བཤད་གི་ནང་གླེང་ཡོད་གི། རེད། ད་དེ་ནས་མར་ར་ཡོང་ན་ད་ཅིག་ཁོ་རང་གི་དེ་ཅིག་ཁྲིམས་ལུགས་ད་ལག་བསྟར་འདྲ་མོ་ཟེར་དགོས་ན། ད་དེའི་ངོ་བོ་གི་ཐོག་ནས་ཡང་འགྲེལ་བཤད་ཟིག་གི་ད་མར་ར་ཟུར་ཟིག་ན་ཆི་ཟིག་རེད་ན། ད་མི་རིགས་འཆམ་མཐུན་འདྲ་ད་ཅིག་གྲངས་ཉུང་མི་རིགས་ར་འདི་ཚོ་ཅིག་འདྲ་མཉམ་གི་དེ་མོ་ཟིག་གླེང་ཡོད་གི། ད་ཡིན་ནའང་དེ་ཚོ་ཅིག་ད་ཚེ་དེའི་ནང་ནས་གི་དེ་ཅིག་གལ་ཆེན་པོ་ཟིག་ག་ཡང་དོན་མེད་གི། ཅིག་ཟུར་ནས་ཅིག་བཤད་ནོ་མ་གཏོགས་ཅི་རེད། ཅིག་དམིགས་བསལ་གི་དོན་ཚན་ད་གི་བརྒྱད་པ་མོ་འཇིག་ན་ཁོའི་ནང་ནས་ཅིག་དམིགས་བསལ་གི་དོན་ནས་དེ་འདྲ་ལས་གླེང་མེད་གི་ཡ། རེད། ད་ཅིག་གསུངས་པ་ནང་བཞིན་དུ་རྒྱ་ནག་གི་སྐབས་18པ་གི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་གི་སྟེང་དུ་ད་ཅིག་གྲོས་ཆོད་མང་ང་ཟིག་བཞག་ནོ་འདི་ནང་ན། ད་མི་རིགས་ས་ཁུལ་རང་སྐྱོང་ཟེར་བ་གི་ཚིག་དེ་དོན་ཚན་བརྒྱད་པ་ཙམ་ཟིག་གི་ནང་ན་མ་གཏོགས་ཁྱོན་ནས་བ་གི་གླེང་སློང་བྱས་མེད་གི་གནས་ཚུལ་ཅིག་རེད། ད་ད་རུང་འདི་གི་ནང་ན་ཡང་ད་ལྟ་མཚོན་ན་རྒྱ་ནག་གི་ནང་གི་ཅིག་རྒྱ་ནག་གི་མཁས་པ་དང་དེ་བཞིན་དང་རྒྱ་ནག་གི་དཔོན་རིགས་གི་གྲས་ན་ད་མི་རིགས་རང་སྐྱོང་ས་ཁུལ་ཟེར་བ་འདི་མེད་ཡ་བཟོ་དགོས་ཡ་དང་ཅིག་མི་རིགས་སློབ་གྲྭ་ཆེན་མོ་མེད་ཡ་བཟོ་དགོས་ཡ་དེ་འདྲ་བཤད་ཚུལ་འདྲ་མང་པོ་ཅིག་བྱུང་བ་རེད། ཡིན་ན་ཡང་ཡིག་ཆ་འདི་གི་ནང་དུ་བལྟས་པ་ཡིན་ན་ཅིག་རྒྱ་ནག་གཞུང་གིས་ད་རུང་མུ་མཐུད་དུ་ཅིག་མི་རིགས་རང་སྐྱོང་ས་ཁུལ་གི་ད་གི་སྲིད་ཇུས་དེ་མུ་མཐུད་དུ་དམ་འཛིན་བྱ་ཡ་གི་རྣམ་པ་ཅིག་མཐོང་སོང་བས། རེད་རེད། ད་སྤྱིར་བཏང་གི་ཡིན་རྒྱུ་རེད། ད་སྤྱིར་བཏང་གི་མི་རིགས་རང་སྐྱོང་གི་ད་ཁིར་གི་ཁྲིམས་ལུགས་ཟེར་ན་ཆོག་གི། ད་འདི་ལམ་ལུགས་འདི་མེད་ཡ་བཟོ་ཡ་གི་ད་ཅིག་འདི་ད་རྒྱ་ནག་གི་དམར་ཤོག་གི་ཤེས་ལྡན་པ་ཟེར་ན་ཆོག་གི། ད་ད་གཟོད་གི་ཅིག་འབྲེལ་ཡོད་གི་ནང་ན་ནི་དེ་འདྲ་གླེང་སློང་བྱེད་མཁན་ཡོད་རེད། ཡིན་ནའང་ད་ཁོ་ཚོ་ད་ལྟ་གི་འདི་ནང་ན་ཁོ་རང་ད་གླེང་ཡོད་གི་རེད། ད་སྤྱིར་བཏང་གི་ར་ཁོ་འཇོག་རྒྱུ་ན། ད་ཅིག་དམིགས་བསལ་གྱི་འགྱུར་བ་ཐེབས་ཡ་དང་ཅིག་འུ་ཚོ་དམིགས་བསལ་གྱི་ཅིག་ལེགས་བཅོས་ཀྱི་རྣམ་པ་འདྲ་མོ་དེ་མོ་ཚོ་རྩ་བ་ཉིད་ནས་མ་རེད་བསམ་གི་འདུག་ད་སྤྱིར་བཏང་ན་མ་རེད། དེ་མེད་ཡ་བཟོ་དགོས་ཡིན་ན་ར་དེ་སྤྱི་ཚོགས་ཀྱི་ཡང་འགྱུར་བ་ཟིག་རེད་བ། དེ་ཙང་ད་དཔེ་འཇོག་རྒྱུ་ན་ཅིག་རྒྱ་ནག་གི་ད་ལྟ་གི་དམར་ཤོག་གི་ཚོགས་པ་འདི་ལ་ད་དཔེ་འཇོག་རྒྱུ་ན་རྒྱ་ནག་གི་སྔོན་གྱི་ལམ་ལུགས་དེ་ནང་བཞིན་ཟིག་ཁིར་གི་ད་བ་གི་ཧ་ར་འགྱོ་ཡ་མ་གཏོགས་ཅི་རེད། ཁོ་དེ་འགྱུར་བཅོས་བྱ་ཡ་དང་དེ་ཧ་གི་བྱ་ཡ་གི་བ་གི་བྱུང་ད་ནུས་པ་ཟིག་ན་ཆོག་གི། དེ་མེད་ནོ་གི་རྣམ་པ་དེའི་ཐོག་ནས་ད་ངས་བལྟས་ན་དེ་ད་དང་དམིགས་བསལ་གི་ཅིག་དེ་མོ་གལ་ཆེན་པོ་ཟིག་མཐོང་མ་སོང་བས། རེད། ཚེ་རིང་རྒྱལ་ལགས། ཡང་དེ་བཞིན་དུ་ཡང་འདིའི་དོན་ཚན་8པ་དེ་གི་ནང་དུ་འདི་འདྲ་ཞིག་འདུག་ཅིག་གྲངས་ཉུང་མི་རིགས་ཀྱི་ཁྲིམས་མཐུན་གྱི་ཁེ་དབང་སྲུང་སྐྱོབ་བྱ་རྒྱུ་དང་། ཡང་འདྲ་མཉམ་དང་མཐུན་སྒྲིལ་དང་ཕན་ཚུན་རོགས་རམ། འཆམ་མཐུན་གྱི་སྤྱི་ཚོགས་ཤིག་སྲ་བརྟན་དང་འཕེལ་རྒྱས་སུ་གཏོང་དགོས་གི་ཡིན་ཟེར་ནས་དེ་མོ་ཟིག་བཀོད་ཡོད་གི། ཚིག་འདི་ཚོ་ཅིག་ད་རྒྱ་ནག་གཞུང་གིས་མུ་མཐུད་དུ་ཅིག་བྱེད་གོ་ནོ་གི་ནམ་རྒྱུན་དུ་ཁ་ཏོན་བཞིན་དུ་སྐྱོར་དགོས་ནོ་ཚིག་དེ་འདྲ་ཞིག་རེད་ལ། ཡང་འདི་ནང་ན་ཡང་ཅིག་རྒྱ་ནག་གཞུང་ལ་ད་ཅིག་ག་རེ་དམ་བཅའ་འདྲ་བོ་གསར་བ་ཞིག་ཡོང་གི་ཡོད་གི་རྟགས་མཚན་ཞིག་མཐོང་གི་ཡོད་ན། ད་སྤྱིར་བཏང་གི་ཚིག་ངོས་ནས་ད་དེ་མོ་ཟིག་རེད། ད་ང་རང་གི་བསམ་ཚུལ་ཡིན་ན་ཅང་དམིགས་བསལ་གི་ཅིག་ཆི་ཟིག་དམ་བཅའ་ཟེར་ན་ཆོག་གི། ཅིག་ལེགས་བཅོས་གི་རྣམ་པ་དེ་མོ་ཟིག་རྩ་ནས་མཐོང་གི་མི་འདུག་ད་དེའི་མགོ་ཏག་ཏག་གོ་ཚིག་དེ་ཡོང་སྟངས་གི་དེའི་མགོ་ཏག་ཏག་གོ་ན་ད་ཁོ་ཚོ་གི་ཆི་ཟིག་བླངས་ཡོད་གི་ཟེར་ན་འཐབ་ཕྱོགས་གཅིག་གྱུར་དེ་བླངས་འདུག་བ། རེད། ད་འཐབ་ཕྱོགས་གཅིག་གྱུར་དེ་དག་གོ་ད་ཆབ་སྲིད་གྲོས་མོལ་གི་ནང་གི་གལ་ཆེན་པོ་ཟིག་ཡིན་ནོ། ད་དེ་བ་གི་གཙོ་བོ་གི་ནུས་པ་འདོན་དགོས་ནོ་དེ་བླངས་བཏང་། ད་དེའི་ཁ་ཁོ་ཅི་ན་ནི་ད་གི་དེ་ནམ་རྒྱུན་ཡིག་གཟུགས་ཅིག་བླང་དགོས་ནོ་ལྟར་ད་ཅིག་བླངས་བཏང་ནོ་མ་གཏོགས་ཅི་རེད། དེ་དཔེ་འཇོག་ཅན་ཅིག་དམིགས་བསལ་གི་ཤོ་ད་སང་ཁོ་ཉི་ད་ཆ་གོ་བླངས་ནོ་དེའི་ངོ་བོ་དེ་ལྟའི་ད་ལས་ཅིག་མ་འོངས་པ་ན་ཅིག་འགྱུར་བ་ཐེབས་ཡ་དང་ཅིག་ལེགས་བཅོས་ཡོང་ཡ་གི་ཅིག་དེ་མོ་གི་རྣམ་པ་དེ་རྩ་ནས་མཐོང་གི་མི་འདུག་རེད། ད་ད་ཐེངས་གི་འདི་རྒྱ་ནག་གི་ད་ཚང་འཛོམས་གྲོས་ཚོགས་ཟེར་གོ་ནོ་འདི་གི་ད་ཆོད་དོན་གི་ནང་གི་ནང་དོན་གཙོ་བོ་ཞིག་ད་རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ལྷན་ཁང་ཟེར་བ་ཚུགས་ཡ་དེ་རེད། ད་རྒྱལ་ཁབ་བདེ་འཇགས་ལྷན་ཁང་ཟེར་བ་དེ་ད་ང་རང་ཚོ་བོད་དང་ད་རྒྱ་ནག་གི་གྲངས་ཉུང་མི་རིགས་གཞན་དག་ག་མཚོན་ན་ཅིག་དགེ་སྐྱོན་གཉིས་ཀྱི་ནང་ནས་ཁྱེད་ག་འདྲ་ཞིག་མཐོང་གི་ཡོད་ན། ད་ང་རང་ངོས་ནས་བལྟས་ན་ད་ཧ་ཅང་གི་ད་ཅིག་ཉེན་ཁ་ཚ་བོ་ཟེར་དགོས་ནི་རེད། ད་ཅིག་འུ་ཚོ་དཔེ་འཇོག་བྱས་ན་ཞེ་གི་ད་བོད་དང་ཤིན་ཅང་འདི་ཚོ་ལ་དཔེ་འཇོག་བྱས་ན་དམིགས་བསལ་གི་ད་ཅིག་དམ་དྲག་ཆེ་རུ་འགྲོ་ཡ་གི་དེ་མོ་གི་ལམ་ཁ་མཐོང་གི་འདུག་ད་འདི་དཔེ་འཇོག་བྱས་ན་འདིའི་ཁོ་རང་གི་ཚོགས་ཆུང་ཟེར་དགོས་ར། ད་དེ་ཚོགས་ཆུང་ཟིག་ད་ཆ་ཡག་ཡོད་ནོ་དེའི་ནང་གི་ཚོགས་ཆུང་གི་ནང་གི་ད་ཚོགས་གཙོ་ཟེར་དགོས་ན་ད་གཞོན་པ། དེ་མྱིང་ད་མྱིང་ངས་བརྗེད་སོང་བས། གང་ལྟར་ཀྱང་དེ་རྒྱ་ནག་གི་ཆབ་སྲིད་གྲོས་མོལ་ལྷན་ཚོགས་ཀྱི་ད་དཔེ་འཇོག་བྱས་ན་ཡིག་ཆ་ར་དེ་མོ་དེ་ཞིབ་འཇུག་གི་ཧ་གི་ཡིན་ནོ་དེས་བཤད་འདུག་བ། ད་དཔེ་འཇོག་བྱས་ན་ད་འདི་རྒྱལ་སྲུང་གི་འདི་གཙོ་བོ་འདི་ཆི་ཟིག་ཡིན་ན་ད་དྲག་སྤྱོད་པ་ར་ཨ་ནི་ཁ་བྲལ་བ་ར་ད་ཅིག་ཐལ་སྤྱོད་པ་དེ་མོ་རིགས་ཀ་དཔེ་འཇོག་བྱས་ན་དམིགས་བསལ་གི་དཔེ་འཇོག་བྱས་ན་ད་ཅིག་ལས་འགན་འདྲ་མོ་ཟེར་དགོས་ན་དོ་དམ་བྱ་ཡ་ད་ཡིན་ཟེར་བཤད་ཡོད་གི། དེ་མ་གཏོགས་ཅིག་རྒྱ་ནག་གི་ཁོ་ཚོ་དཔེ་འཇོག་གསར་འགོད་གསལ་བསྒྲགས་གི་ངོས་ནས་ར་དཔེ་འཇོག་རྒྱ་ནག་གི་ད་ཕྱི་འབྲེལ་མགྲིན་ཚབ་ད་གི་དེ་ཡང་ཆིན་ཀང་གི་ཨ་ནི་བཤད་དེ་གང་དེ་ལ་ར་ཨ་ནི་ད་འདི་དཔེ་འཇོག་བྱས་ན་གསར་འཛུགས་ཡིན་ནོ་དེ་འདྲ་ལས་ཨ་ནི་ད་དྲག་སྤྱོད་པ་དང་ད་ཁ་བྲལ་བ་དེ་ཚོ་ལ་དཔེ་དེ་འཇིགས་སྣང་ཡོང་གི་ཡོད་རེད་ལ་ཡ་གི། ད་ཅིག་གི་ཚོ་ཅིག་ཆི་ཟིག་གོང་ད་འཇིགས་སྐུལ་གི་རྣམ་པ་གི་ཚིག་དེ་དག་དེ་བ་གི་ད་ལས་ཟིག་གི་ཡོང་གོ་ཁ། ད་དེ་བལྟས་ན་དཔེ་འཇོག་བྱས་ན་ད་མ་འོངས་པ་ན་ད་དཔེ་འཇོག་བྱས་ན་ད་བོད་ལ་མཚོན་གྱི་ན་ར་ད་ཅིག་དམ་དྲག་ཡ་ཤུགས་ཆེར་འགྱོ་ཡ་ད་ད་ངོ་བོ་ཟིག་མཐོང་ཡོང་གི་འདུག་དེ་མི་ཚད་གི་ད་དཔེ་འཇོག་འདི་སྔོན་ཏག་ཏག་གོ་ལ་དཔེ་འཇོག་བྱས་ན་ད་རྒྱ་ནག་གི་འདི་ད་མཐའ་སྲུང་གི་དེའི་བདེ་འཇགས་བཀོད་འདོམས་གི་ད་ཚོགས་ཆུང་ཟེར་དགོས་ན་ད་ཅིག་འདི་ཉེན་རྟོག་གི་སྡེ་ཁག་གི་འོག་གི་ད་དེ་དག་གི་ད་ཉེ་ཆར་ཕྱི་ཚེས་7གི་ཉིན་གི་ལྷ་ས་ཡོང་ཡ་ནི་དེ་ཚོགས་འདུ་ཚོགས་འདུག་བ། ད་མཐའ་ཁུལ་གི་དཔེ་འཇོག་བྱས་ན་བདེ་འཇགས་གི་ཚོགས་འདུ་དེ་ཚོགས། ད་དེའི་ནང་ལ་དཔེ་འཇོག་བྱས་ན་ཡང་འུ་ཚོ་དམ་དྲག་དང་ད་དེ་ཚོ་སྒང་དེ་ལ་དེ་ཡོང་དགོས་ནོ། ད་དེ་ལྟ་བྱས་ན་གང་ལྟར་ཀྱང་ད་འདི་ཤུགས་ཆེ་རུ་དམ་རུ་དང་དཔེ་འཇོག་ད་རྒྱལ་ཁབ་གི་ད་ལྟ་བར་དུ་དཔེ་འཇོག་བྱས་ན་ད་མི་རིགས་ཁ་བྲལ་ཟེར་ན་ཆོག་གི། ད་མང་ང་ཟེར་ན་ཆོག་གི། ད་ཁྲིམས་ཟེར་ན་ཆོག་གི། ད་དམར་ཤོག་ཟེར་ན་ཆོག་གི། འདི་མོ་ལ་ཁ་གཡར་ནས་མ་ར་དཔེ་འཇོག་ནན་འདི་ད་དེ་ཡི་དཔེ་འཇོག་ད་ད་རྒྱལ་ཡོངས་ད་འཛམ་བུ་གླིང་གི་རི་སྒང་ནས་ཀྱང་ད་དེ་ལ་དཔེ་འཇོག་མཐོང་སྣང་ཡག་པོ་ཟིག་མེད་ནོ་དེ་དང་དེ་ལ་དཔེ་འཇོག་ད་ལྡོག་ཕྱོགས་ཀྱི་ནུས་པ་ཐོན་དགོས་ནོ་དེ་མཐོང་ཆེ་སོང་། ད་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ངོ་བོ་དེ་ཁ་གཡར་རེ་ད་ལས་ད་འུ་ཚོ་དྲག་གནོན་ཟེར་ན་ཆོག་གི། གང་ལྟར་ཀྱང་ད་དོ་དམ་ཟེར་ན་ཆོག་གི། ད་ཧ་གི་བྱ་རྒྱུ་དེ་ཞེ་གི་ཉེན་ཁ་ཚ་བོ་མཐོང་གི་འདུག་ལགས་སོ། ཚེ་རིང་རྒྱལ་ལགས། ཡང་དེ་བཞིན་དུ་ད་ཆོད་དོན་ཟེར་ན་འདྲ་གི། སྤྱི་བསྒྲགས་ཟེར་ན་འདྲ་གི། འདི་གི་ནང་གི་ནང་དོན་གཞན་པ་ཅིག་ད་ཕྱི་ལོགས་ན་དོ་སྣང་བྱ་གི་ཡོད་པ་དེ་ད་རྒྱ་ནག་གཞུང་གིས་ངལ་རྩོལ་བསྒྱུར་བཀོད་ར་བ་ཟེར་བ་དེ་རྩ་མེད་དུ་བཟོ་ཡ་དེ་གོ་དེ་རེད། ད་ཁྱོད་འགྲོ་བ་མིའི་ཐོབ་ཐང་ལ་ཉམས་ཞིབ་གནང་མཁན་ཅིག་གི་ངོས་ནས་བཤད་ན་ད་ངལ་རྩོལ་བསྒྱུར་བཀོད་ར་བ་འདི་མེད་ཡ་བཟོ་བ་འདི་ལ་ད་ཅིག་དོན་སྙིང་ག་འདྲ་ཅིག་འདུག་ད་འདི་ད་དངོས་གནས་དྲང་གནས་ད་ད་སང་གི་དཔེ་འཇོག་བྱས་ན་ད་ཚོགས་འདུ་གི་དེའི་དུས་ཆེན་ཟེར་ན་ཆོག་གི། མང་ང་མང་ང་བཞག་དེ་ནང་གི་དངོས་གནས་དྲང་གནས་ད་ཅིག་གལ་ཆེ་ཤོས་ཟེར་ན་ཆོག་གི། ད་ཞེ་གི་ཅིག་ད་འུ་ཚོ་འདི་གཙོ་བོ་དེ་ཁིར་གི་ཡོང་ས་གི་སྡེ་ཚན་འདྲ་མོ་ནང་ནས་ཡིན་ན་ར་ད་དཔེ་འཇོག་རྒྱ་ནག་གི་ད་ཁྲིམས་ལུགས་གི་ཁྱབ་ཁོངས་དེ་དཔེ་འཇོག་བཅོས་བསྒྱུར་ཡ་དེ་ཐོག་ནས་སླེབས་འདུག་ད་འདི་ཚོ་དངོས་གནས་དྲང་གནས་བཤད་ན་ད་ཅིག་རྒྱ་ནག་གི་འུ་ཚོ་འདི་ལྟ་རྒྱུ་ན་ཅིག་ཁོ་རང་གི་ད་ཅིག་ངོ་ད་ཅིག་ཁྲིམས་ཀྱི་ངོ་བོ་དེ་ཨ་ནི་ད་ཤུགས་ཆེ་རུ་བཏང་ཡ་དེ་དག་གོ་དེ་ཅིག་ཅིག་བ་གི་ད་ལམ་ཁ་ཟིག་ན་ཆོག་གི། ཅིག་གོམ་པ་ཟིག་ན་མོ་སྤོ་ཡ་གི་བ་གི་ད་ཅིག་བཟོ་ལྟ་ན་མོ་དེ་མོ་དེ་ཡོང་གོ་གི། ད་ཁོ་གཉིས་འདིའི་ངལ་རྩོལ་བསྒྱུར་བཀོད་ར་བ་འདི་སྤྱིར་བཏང་གྱིས་ན་ད་འདི་རྒྱ་ནག་གི་ཁོ་རྩ་ཁྲིམས་ན་ཆོག་གི། བཅའ་ཁྲིམས་ད་ཁོ་གཉིས་ཁྲིམས་ལུགས་ཀྱི་ངོ་བོའི་ཐོག་ན་ཡོད་བ་མ་རེད། ད་འདི་དཔེ་འཇོག་གྱིས་ན་རྒྱ་ནག་གི་ཁོ་གཉིས་ཉེན་རྟོག་སྡེ་ཁག་གི་ཁ་འོག་ན་ཡོད་ཀ། ཉེན་རྟོག་སྡེ་ཁག་གི་ཁོ་གཉིས་ད་ཁྲིམས་ལུགས་དང་ཁྲིམས་ཞིབ་པ་ཁྲིམས་ཁང་ད་གཅིག་ག་ར་མ་རྒྱུ་ལ་ད་ལས་ད་ཁོ་ཚོ་གི་ངོས་ནས་དཔེ་འཇོག་གྱིས་ན། ད་ཆབ་སྲིད་ཀྱི་ཉེས་མིང་ཟེར་ན་ཆོག་གི། ད་དཔེ་འཇོག་བྱས་ན་སྤྱི་ཚོགས་ཀྱི་སྒྲིག་གཞི་གཏོར་བརླག་ཟེར་ན་ཆོག་གི། དེ་མོ་གི་ཉེས་མིང་དེ་དག་གི་ད་ལ་ནི་ད་མང་ཤོས་ལོ་4་དང་ད་དཔེ་ཉུང་ཤོས་ད་ལོ་1་དང་ཟླ་བ་ད་ཆ་རེ་ཆ་རེ་དེ་མོ་གི་དཔེ་ད་སོ་སོ་གང་འདོད་ལྟར་དེ་ཡི་ལ་དང་ད་ཆད་པ་གཅོད་པ། སྒོར་མོ་གི་ཆད་པ་གཅོད་པ་དང་ད་དེ་ཚོ་གི་དཔེ་འཇོག་བྱས་ན་ད་འུ་ཚོ་ཁྲིམས་མཐུན་མ་ཡིན་པ་ངོ་བོའི་ཐོག་ནས་ད་མི་མང་དེ་གཉའ་གནོན་བྱ་ཡ་གི་ཁོ་ད་ལམ་ཁ་གཅིག་དེ་རེད། ད་འདི་མེད་པ་བཏང་བཞག་ན་ད་དཔེ་འཇོག་བྱས་ན་མ་འོངས་པ་ན་ཅིག་ད་ག་རེ་ཡིན་ན་ཅིག་ཁྲིམས་ཁང་གི་ངོ་བོ་ད་བསྒྱུར་དགོས་ཡ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་འདི་ཚོ་ངོས་ནས་བཤད་ན་ད་ཅིག་འདི་ཚོ་དངོས་གནས་དྲང་གནས་བཤད་ན་ཅིག་ཡར་རྒྱས་ཟེར་ན་ཆོག་གི། ད་དེ་མོ་གི་དཔེ་འཇོག་བྱས་ན་ད་སང་གི་འདི་ནང་ཞིག་གི་དོ་སྣང་ཡང་གལ་ཆེ་ཤོས་འདྲ་མོ་དོན་སྙིང་ཆེ་ཤོས་དེ་མོ་ཟིག་རེད་བསམ་གྱི་གི། ད་ང་རང་གི་ཉན་དེ་མོ་གི་དཔེ་འཇོག་བྱས་ན་ད་ཚོར་སྣང་འདྲ་མོ་ཡོད་གི་འདུག། རེད། ད་ད་ཐེངས་ཀྱི་ཚོགས་ཆེན་འདི་གི་ཆོད་དོན་ནང་ན་གཙོ་བོ་དེ་ཅིག་དཔལ་འབྱོར་བཅོས་བསྒྱུར་གཏིང་ཟབ་ཏུ་གཏོང་བ་དང་ད་རྒྱལ་ཁབ་འཛིན་སྐྱོང་བྱ་ཡ་དེ་གི་ནས་ཡང་ལེགས་བཅོས་བྱ་ཡ་དེ་རེད། ད་ཁྱེད་གོང་དུ་གསུངས་པ་ནང་བཞིན་ད་དེའི་ངལ་རྩོལ་བསྒྱུར་བཀོད་ར་བ་མེད་ཡ་བཟོ་ཡ་གི་དེ་གཅིག་རེད། ད་རུང་དེ་བཞིན་དུ་ད་ཉེ་ཆར་རིམ་བཞིན་དུ་ཐོན་བཞིན་པའི་གསར་འགྱུར་གི་ནང་ལ་མཚོན་ན་ད་རྒྱ་ནག་གི་གཞུང་གིས་ཅིག་ཁྲིམས་བཤེར་བྱེད་པའི་སྐབས་སུ་ད་ག་རེ་བཙན་འདྲི་བྱས་ནས་ད་ཅིག་གཅར་རྡུང་བཏང་ནས་སྐྱོན་ངོས་ལེན་བྱས་པ་དེ་ཚོ་ཅིག་ནག་ཉེས་ཀྱི་ད་ཅིག་དཔང་རྟགས་སུ་བེད་སྤྱོད་བཏང་ཆོག་གི་མེད་བཞིན་དེ་འདྲ་ཅིག་ཐོན་འདུག། དེ་ལ་ཁྱེད་ཅིག་དགེ་མཚན་ག་འདྲ་ཞིག་མཐོང་གི་ཡོད། རེད་རེད། ད་ད་ཅན་གོ་ད་ད་གི་ད་ད་ཁོ་ཚོ་གཅིག་ལ་གཅིག་འདྲི་འདྲ་མོ་ད་རེད། ད་དཔེ་འཇོག་བྱས་ན་ཉེ་ཆར་ད་ཁ་སང་རེད། འདི་དཔེ་ཉ་རྒྱ་ནག་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་དེ་མོ་གི་དཔེ་འཇོག་བྱས་ན་ཁོ་ཚོ་གི་ད་གྲོས་ཆོད་ཟེར་དགོས་ན་ད་ཅིག་དེ་མོ་གི་ཆོད་དོན་ཟིག་ཨ་ནི་མ་ར་ད་གཏན་འབེབས་འདྲ་མོ་བྱས་ཡོད་གི། ད་དཔེ་ཉ་གསར་ལམ་ཁག་ཐོན་ཡོད་གི། ད་འདིའི་ཐོག་ནས་བལྟས་ན་ད་དཔེ་འཇོག་བྱས་ན་ཅིག་ད་གཅིག་པོ་གི་མི་ཚད་གི། ད་ད་གི་དཔེ་འཇོག་བྱས་ན་དེའི་སྡེ་ཚན་དེའི་ནང་ན་ད་དཔེ་ཉ་རྒྱ་ནག་གི་ད་ཅིག་ཁྲིམས་ལུགས་ཀྱི་ཁྱབ་ཁོངས་ཀྱི་དཔེ་ཉ་བཅོས་བསྒྱུར་གྱི་སྡེ་ཚན་དེའི་ནང་ན་ཆི་ཟིག་ཡོད་གི་ཟེར་ན། ད་ཞིང་ཆེན་རིམ་པ་མན་གྱི་ད་དཔེ་འཇོག་བྱས་ན་ཁྲིམས་ཁང་ར་ཨ་ནི་ཞིབ་དཔྱོད་ཁང་གི་ད་མི་སྣ་དེ་དག་གི་ད་ཆེད་ལས་ཅན་གྱི་ངོ་བོ་བསྒྱུར་ཡ། ད་དཔེ་འཇོག་བྱས་ན་ངས་ནས་ཁོ་ཅིག་ད་ཁྲིམས་སྦྱང་ངས་ཅིག་ཁྲིམས་ཀྱི་དཔེ་ཉ་ཆེད་ལས་ཀྱི་ངོ་བོ་གི་མི་སྣ་དེ་དག་གི་ད་དཔེ་འཇོག་བྱས་ན་ཧ་གི་ཡ་དང་། ད་དེའི་དཔེ་འཇོག་བྱས་ན་ཁྱབ་ཁོངས་ཀྱི་ད་མི་སྣ་ཡིན་ན་ཆོག་གི། ད་དཔེ་ཉ་དཔལ་འབྱོར་ཡིན་ན་ཆོག་གི། དེའི་སྒྲིག་གཞི་ཚང་མ་ད་དཔེ་འཇོག་བྱས་ན་ད་གོང་རིམ་གྱི་དཔེ་འཇོག་བྱས་ན་ཞིང་ཆེན་རིམ་པ་གི་ཁྲིམས་ཁང་ཡིན་ན་ཆོག་གི། ད་དབུས་ཀྱི་ཁྲིམས་ཁང་ཡིན་ན་ཆོག་དེའི་ཐད་ཀར་གྱི་དཔེ་འཇོག་བྱས་ན་ད་ཁྱབ་ཁོངས་ནས་དཔེ་ཉ་དོ་དམ་བྱ་ཡ། དེ་མོ་གི་དཔེ་འཇོག་བྱས་ན་ད་ཅིག་སྒྲིག་གཞི་འདྲ་མོ་བཟོས་ཡོད་གི། ད་འདི་ཅན་གོ་འདིའི་ཐོག་ནས་ད་ཆི་ཟིག་རེད་ན་ཅིག་ད་རྒྱ་ནག་གི་ད་ལྟ་བར་དུ་དཔེ་ཉ་ད་ཁྲིམས་ཁང་ནག་པོ་ཟེར་ན་ཆོག་གི། ཆི་ན་ད་མྱི་ཚང་མ་དཔེ་ཉ་འཛིན་ནས་གཅར་རྡུང་ཡེ་དུས་གང་དེ་ལ་ཁྲིམས་ཞིབ་མེད་ཡ། དཔེ་ཉ་གང་བྱུང་མང་བྱུང་བ་དཔེ་ཉ་ད་བཟུང་བའི་གཅར་རྡུང་ཡེ་དཔེ་འཇོག་བྱས་ན་ད་མྱི་དཔེ་ཉ་བོར་སྟོར་བྱུང་གོ་ནོ། དཔེ་ཉ་ད་གཞུང་གི་དཔེ་ཉ་འཛིན་བཟུང་འོག་ད་འདི་ཚོ་ལ་དཔེ་འཇོག་བྱས་ན་མ་འོངས་པ་ན་ཅིག་ཉུང་རུ་འགྲོ་ཡ་དང་། ཁོ་ད་ཅིག་ཁྲིམས་ཀྱི་དཔེ་འཇོག་བྱས་ན་ད་ཅིག་དྲང་བདེན་ཡོད་ན་མེད་ན་གང་ལྟར་ཀྱང་ཁྲིམས་ཀྱི་ཅིག་རིམ་པ་ཟིག་བརྒྱུད་ལས་ད་ལས་དཔེ་ཉ་ཧ་གི་ཡེ་དགོས་ཡོད། ད་ཅིག་དེ་མོ་གི་ཐོག་ནས་ད་འདི་ཡིན་གྱི་ན་ད་ཅིག་སྔོན་ན་བསྡུར་ན་ད་དཔེ་འཇོག་བྱས་ན་མི་མང་ན་ཆོག་གི། དེ་ཚོ་དཔེ་འཇོག་བྱས་ན་ད་མི་མང་གི་ཁེ་ཕན་འཛིན་ན་ཆོག་གི། ད་དེའི་ཐོག་ལ་ཅིག་ཁྲིམས་ཀྱི་དེ་ཚོ་ཅིག་སྲུང་སྐྱོབ་འདྲ་མོ་གི་ནུས་པ་ཐོན་ཡ་དེའི་ཐོག་ད་དམིགས་བསལ་གི་ཅིག་ཁོ་རང་ཚིག་རང་ད་ཅིག་ཡར་རྒྱས་ཟེར་ན་ཆོག་གི། ད་གི་དཔེ་འཇོག་བྱས་ན་ཧ་གི་ཟིག་རེད། རེད། ཚང་རྒྱལ་ལགས། ད་ལྟ་འདྲི་ཚིག་ཐ་མ་ཟིག་གཉིས་ཡོད། ད་གཅིག་དེ་ད་ཐེངས་ཀྱི་ཆོད་དོན་འདི་གི་ནང་ན་བཤད་རྒྱུ་དེ་ད་ཞིང་པ་གི་ཅིག་རྒྱུ་ནོར་གི་ཁེ་དབང་ལ་བརྩི་འཇོག་བྱ་དགོས་ཟེར་ནས་དེ་གི་སྐོར་ནས་མང་པོ་ཅིག་བཤད་འདུག། ད་ད་ལྟ་བོད་ཀྱི་ནང་གི་དཀའ་ལས་ཆེན་པོ་ཅིག་ད་འབྲོག་པ་ཚོ་རྩྭ་ཐང་ནས་བསྡད་མ་བཅུག་ཡ་ཅེ་མ་ར་གྲོང་ཁྱེར་ར་ཕབ་གི་ཡོད་པ་དེ་རེད། ད་འདིའི་ནང་ཚོ་དེ་ཡང་ན་ཅིག་འབྲོག་པ་དེ་ཚོ་ཅིག་གུན་གསབ་སྔར་ལས་ལྷག་པ་ཅིག་དང་ཡང་ན་ཅིག་སོ་སོའི་ས་གནས་ནས་བསྡད་ཡ་གི་ཐོབ་ཐང་ཅིག་ལ་ཐོབ་ཐང་དེ་ལ་བརྩི་འཇོག་བྱ་ཡ་གི་རྣམ་པ་ཞིག་མཐོང་ཡོད་ན། ད་ད་འདི་འུ་ཆོ་འབྲོག་པ་གི་ས་ཆ་དེ་དག་ན་ད་དམིགས་བསལ་ཟིག་བྱ་ལར་མི་ཤེས་གི། ད་ཆི་ཟེར་དགོས་འདི་ཐོག་ན་ཅིག་འབྲོག་ལས་གི་ད་ད་ཅིག་ག་ར་ལངས་མེད་གི། ད་གཙོ་བོ་འདི་གི་བཤད་རྒྱུ་ད་ཞིང་བ་གི་སྐོར་ད་ལངས་ཡོད་གི། ད་དཔེ་ཉ་དེའི་ནང་ན་ཡིན་ནའང་ད་དཔེ་འཇོག་བྱས་ན་ཞིང་བ་དེ་ན་མ་བྱུང་། ད་གཙོ་བོ་ད་དཔེ་འཇོག་བྱས་ན་དེའི་ཁྱབ་ཁོངས་ད་གང་ཟིག་ན་ཡོང་གོ་གི་ཟེར་ན་ད། འདི་མཁར་གྲོང་ཟེར་གྱི་ར། མཁར་གྲོང་ཁུལ་ར་ད་ཞིང་གྲོང་ཁུལ་གི་དཔེ་འཇོག་བྱས་ན་ད་འདི་སྤྱི་ཚོགས་གི་དོ་དམ་ར་ཨ་ནི་ཁེ་ཕན་གི་འདིའི་ལམ་ལུགས་འདི་དག་ན་འདྲ་མཉམ་ཡོད་དགོས་ཡ་དང་། ད་འདི་དཔེ་ཉ་ཁྲོམ་ར་གི་ངོ་བོ་བསྒྱུར་དགོས་ཡ། ད་དེའི་ངོ་བོ་དེ་ན་བྱ་དགོས། ད་དེའི་ཐོག་ནས་དཔེ་འཇོག་བྱས་ན་གཅིག་ནས་ཁེ་ཕན་ཟིག་རག་ཡ་གི་དཔེ་འཇོག་བྱས་ན་ད་ཅིག་ངོ་བོ་འདྲ་མ་ཟིག་ན་ཆོག་རྣམ་པ་ཟིག་ཡོད་གི། ད་ད་ཆི་ཟིག་རེད་ཟེར་ན་ད་ཅིག་ཁྲོམ་ར་གི་ངོ་བོའི་ཐོག་ནས་ཐག་གི་གཅོད་ཡ། ད་དཔེ་འཇོག་བྱས་ན་ཅིག་ཚོང་གི་ངོ་བོའི་ཐོག་ནས་ད་གུན་གསབ་ཟེར་ན་ཆོག་གི། ད་གང་ལྟར་ཀྱང་ཨ་ནི་ཞིང་བ་དེ་ཚོ་གི་ད་སོ་སོ་གི་ཁང་ཁྱིམ་ན་ཆོག་གི། ས་ཞིང་ན་ཆོག་གི། དེ་མོ་ད་ཨ་ནི་གཞན་པ་བོགས་མ་བཏང་ཡ་དང་། ཨ་ནི་དེ་ནི་དཔེ་ཉ་དེའི་ཐོག་ནས་སོ་སོ་གི་དཔེ་འཇོག་བྱས་ན་ཡང་ཅིག་ཐོན་སྐྱེད་ཡེ་ཡ་གི་དེ་མོ་གི་དཔེ་འཇོག་བྱས་ན་ད་ཅིག་འཛུགས་སྐྲུན་བྱས་ན་ཆོག་གི། དེ་ཡེ་ཡ་ལ་བོགས་མ་བཏང་ཡ་དང་དེ་མོ་གི་ཐོག་གི་དཔེ་ཉ་ད་ཁོ་ཅིག་ལམ་ལུགས་ཟིག་ཨ་ནི་ད་ཅིག་ ཁྲོམ་ར་རང་བཞིན་གྱི་ལམ་ལུགས་ཟིག་ད་དཔེར་ན་གཏན་འབེབས་བྱ་ཡ་དེ་དག་གོ་ད་བྱ་དགོས། ད་ད་ཟེ་བཏང་ན་ཡིན་ན་ད་དཔེ་འཇོག་རྒྱུ་ན་མ་མཐའ་ཡིན་ན་ར་ད་འུ་ཚོ་ཅིག་ཁྱིམ་ཚང་དང་དེ་ཚོ་དཔེར་ན་ཡར་སྤར་མར་སྤར་ཡེད་དུས་གང་དེ་ལ་ད་གུན་གསབ་ཟིག་རག་འགྲོ་གི། ད་ཡིན་ནའང་དེའི་ཐོག་ན་ཉེན་ཁ་གཅིག་ཡོད་ནོ། དེ་འདྲ་གི་ལམ་ལུགས་ཟིག་བྱས་བཞག་ན་ད་དཔེ་འཇོག་རྒྱུ་ན་མང་ཚོགས་རང་གི་ངོས་ནས་ད་ཅིག་ད་ལྟ་བར་དུ་ཡིན་འུ་ཚོ་ས་ཁུལ་ཡིན་ན་ད་རང་གི་ས་ཞིང་ད་རང་གི་ཡིན་བསམ་ཡ་གི་ད་ཅིག་ཧ་གི་ཡོད་ར། ད་དཔེ་འཇོག་རྒྱུ་ན་ངེས་ཤེས་ཡིན་ན་ཆོག་གི་འདུ་ཤེས་ཟིག་གི་ཐོག་ན་བསྡད་ཡོད་ར། དེ་ནང་བཞིན་གི་ད་དཔེར་ན་དེ་ཧ་ར་དཔེར་ན་གཞུང་བཞེས་བཏང་ན་ར་ཅིག་དཀའ་ངལ་ཟིག་ཡོད་ར། ད་དཔེར་ན་འདི་དཔེར་ན་ཁྲོམ་ར་རང་བཞིན་ན་བསྒྱུར་བཞག་ན་ད་དེ་དཔེ་འཇོག་རྒྱུ་ན་ཤོར་ཡ་གི་ཉེན་ཁ་འདྲ་མོ་དཔེ་དེ་ཡང་ཆེ་རུ་འདྲ་མོ་སོང་བསྡད་པ་རེད། ད་དཔེར་ན་རེད། དངུལ་གི་ཐོག་གི་ཅིག་ཁེ་ཕན་འདྲ་མོ་དེ་མོ་ཟིག་ཨ་ནི་བྱུང་ཡ་གི་ད་ཅིག་ལམ་ཁ་འདྲ་མོ་ཟིག་ཡོད་པ་རེད་ཟེར་ན་ཆོག་གི། ད་གཙོ་བོ་གི་རེད། མ་གཞི་གི་ཐོག་ནས་ཡང་ཅིག་ཉེན་ཁ་ཟིག་ར་ཡོང་དགོས་རེད། རེད། ད་ཁྱེད་གསུངས་པ་ནང་བཞིན་དུ་འབྲོག་པ་ཟེར་ར་གི་མིང་ཚིག་འདི་ད་ཐེངས་གི་ཡིག་ཆ་འདི་གི་ནང་ཁྱོན་ནས་བྱུང་ཡོད་མ་རེད། ད་རྒྱ་ནག་གི་ནང་ན་ཁོང་ཚོས་ཞིང་པ་ཟེར་བའི་སྐབས་སུ་ད་ཞིང་པ་དང་ང་རང་ཚོ་འབྲོག་པ་ཚང་མ་ནང་དུ་ཚུད་ཡོད་པའི་ཡིད་ཆེས་བྱ་གི་ཡོད། ད་དྲི་བ་མཐའ་མ་དེ་ཡིན། འདི་ནང་གི་དོན་ཚན་ཆེ་བ་14་པ་གི་ནང་དུ་ད་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་རེད། དེ་ཡང་ང་རང་ཚོ་བོད་ལ་མཚོན་ན་ད་དཀའ་ངལ་ཆེ་ཤོས་དེ་རེད་འདུག་ས་ཆ་ག་ས་གང་ན་གང་བྱུང་གིས་ད་གཏེར་ཁ་སྔོག་འདོན་བྱ་གི་ཡོད་པ་དེ་རེད། ད་འདི་གི་ནང་དུ་དེ་ན་ཅིག་བོད་ཀྱི་ནང་གི་གཏེར་ཁ་སྔོག་འདོན་བྱ་ཡ་དེ་དེ་ཟིག་ཅིག་ཉུང་རུ་བཏང་ཡ་དང་དེ་སྟངས་འཛིན་བྱ་ཡ་གི་རྣམ་པ་ཅིག་མཐོང་ཡོད་ན། ད་སྤྱིར་བཏང་གི་མ་རེད། ད་འདིའི་ཡིག་ཆ་གི་ནང་ང་ད་ཚང་མ་བླངས་བཞག་ར། ད་ཁི་ཚེ་དཔེ་འཇོག་རྒྱུ་ན་ད་ཁྱབ་ཁོངས་ཆེ་ཤོས་དྲུག་ལབ་དགོས་ར། ད་དཔེར་ན་དཔལ་འབྱོར་དང་ཁྲོམ་ར། ད་རིག་གནས། ད་དཔེ་འཇོག་རྒྱུ་ན་ད་ཅིག་མང་ང་མང་ང་ཚང་མ་བླངས་པ་རེད། ད་དེའི་ནང་བཞིན་གི་དཔེར་ན་སྐྱེ་ཁམས་དེ་ར་རང་བཞིན་གི་ཅིག་བླངས་བཞག་པ་རེད། དོན་ཚན་ཆུང་ཆུང་། ད་ཡིན་ནའང་དེའི་ནང་ང་ཞིབ་ཏུ་བལྟས་ན་ཅིག་ཡོད་གི། འདི་མོ་འདི་མོ་སྒྲིག་གཞི་འདི་མོ་འདི་མོ་ལག་བསྟར་བྱ་རྒྱུ་རེད། དཔེ་འཇོག་རྒྱུ་ན་སྲིད་ཇུས་འདི་མོ་འདི་མོ་སྤེལ་རྒྱུ་རེད་ཟེར་ཡ་གི་ད་ཅིག་ཁས་ལེན་གི་རྣམ་པ་དེ་རྩ་བ་ནས་མེད་གི། ད་དཔེར་ན་དྲིལ་བསྒྲགས་གི་རྣམ་པ་དེ་མ་གཏོགས་ཅི་རེད། ཅིག་ཁས་ལེན་གི་རྣམ་པ་དེ་རྩ་བ་ནས་ཡོང་མི་འདུག་དེ་བལྟས་ན་དཔེ་འཇོག་རྒྱུ་ན་ད་ཅིག་དམིགས་བསལ་གི་ཅང་ད་འདི་གི་དཔེར་ན་ད་འདི་ཆུ་དུས་ཆེན་འདི་བརྒྱུད་ལས་ད་ལས་ཅིག་དམིགས་བསལ་གི་བོད་གི་དཔེ་འཇོག་རྒྱུ་ན་ཁོར་ཡུག་དེ་ཚོ་ལ་ཅིག་སྲུང་སྐྱོབ་གི་ནུས་པ་ཟིག་ཐོན་གི་འདུག་ཅིག་ག་ནི་ད་ཅིག་ངེས་ཤེས་ཟིན་ན་ཆོག་གི། དེ་མོ་ཟིག་ད་ཧ་ཅང་ཁག་པོ་རེད། རེད། ལགས་སོ། ད་ང་རང་ཚོས་གོང་དུ་བཅར་འདྲི་བྱས་ན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཚེ་རིང་རྒྱལ་ལགས་ཡིན། ཚེ་རིང་རྒྱལ་ལགས་ཀྱིས་དེ་རིང་གི་ང་རང་ཚོ་ལས་རིམ་འདི་གི་ནང་དུ་ད་སྒེར་གྱི་བསམ་ཚུལ་ལྷུག་པོར་བརྗོད་པ་དེ་ར་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཚེ་རིང་རྒྱལ་ལགས། དེ་བཞིན་དུ་ཡང་ང་རང་ཚོས་ད་དེ་རིང་གི་བརྗོད་བྱ་གཉིས་པ་དང་འགྲོ་གི་ཡིན། ཡིན་ནའང་དེ་ནས་བར་མཚམས་ཤིག་བཞག་སྟེ་ད་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། གཟའ་སྤེན་པའི་ཉིན་བོད་ས་ཨ་མདོ་ལ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གངས་རིའི་བྲག་ཆ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སྐྱ་རེངས་དང་པོ་དང་སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་1པའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ད་ནི་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་ཡང་གཟའ་སྤེན་པའི་ཉིན་བོད་ཀྱི་ཁམས་ལི་ཐང་དགོན་ཆེན་གྱི་འདུ་ཁང་ཆེན་མོར་མེ་སྐྱོན་བྱུང་བའི་གནས་ཚུལ་བྱུང་བ་དང་དགོན་པ་དེ་གི་ལོ་རྒྱུས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་ནི་བརྗོད་བྱ་དེ་གི་ཐོག་ཏུ་བགྲོ་གླེང་ཞུ་བར་ང་རང་ཚོའི་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་དང་ཕ་ཡུལ་ལི་ཐང་ནས་ཡིན་པ་ལི་ཐང་འཇམ་དབྱངས་བཟོད་པ་ལགས་གདན་འདྲེན་བྱས་ཡོད། འཇམ་དབྱངས་བཟོད་པ་ལགས་དེ་རིང་ང་རང་ཚོ་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་འདི་ད་འདས་པའི་གཟའ་སྤེན་པའི་ཉིན་འདི་ད་ཚེས་16གི་ཉི་མ་གི་ད་དགོང་མོ་གི་ཆུ་ཚོད་9དང་སྐར་མ་40གི་ཡས་མས་དེ་ཟིག་ལ་ཀུན་ཏུ་ལ་ཅིག་ད་ལི་ཐང་དགོན་པ་གི་འདུ་ཁང་ཆེན་མོ་ལ་མེ་སྐྱོན་བྱུང་བའི་གནས་ཚུལ་ཅིག་ཐོན་པ་རེད། ད་དེ་གི་སྐབས་དེ་ལ་ཅིག་འདུ་ཁང་ཆེན་མོ་ནང་གི་སྐུ་གསུང་ཐུགས་རྟེན་དེ་ཚོ་ཅིག་གོད་ཆག་ག་འདྲ་ཅིག་བྱུང་ཡོད་ན། ལགས། ད་2013ཟླ་བ་དང་པོའི་ཚེས་པ་16གི་དེ་འདུ་ཁང་ཆེན་པོ་དེ་མེ་སྐྱོན་ཤོར་བ་རེད། སྤྱིར་བཏང་མེ་སྐྱོན་ཤོར་ནས་ད་གནས་ཚུལ་སྣ་ཚོགས་ཀྱི་ཤོ་ལོག་ཡོང་བ་རེད། ད་གནས་ཚུལ་ཐོན་པ་ཚང་མ་ལོ་ག་ཚོད་ཅིག་བདེན་པ་ཡིན་མིན་ཤེས་ཐུབ་ཀྱི་མ་རེད། ཡིན་ན་ལས་ད་མང་ཆེ་བ་གིས་ད་ང་ཚོ་ཡོངས་གྲགས་དང་ད་ལྟ་མཐོང་ཐུབ་པ་དེ་ ད་ལྟ་ང་ཚོ་ལི་ཐང་དགོན་ཆེན་གྱི་འདུ་ཁང་ཆེན་པོ་དེ་མེ་བསྲེགས་ཐེབས་པ་རེད། འདིའི་ནང་ལོགས་རྟེན་རྙིང་པ་མང་པོ་ཅིག་བཞུགས་ཡོད་རེད། ཨ་ནི་རྟེན་རྙིང་པ་ནང་ང་ཚོ་དེ་ཅི་ཟེར་གྱི་འདུག་བརྒྱ་ཆ་70་ཅིག་ཕལ་ཆེར་ཕྱི་ལོགས་བཏོན་ཐུབ་ཡོད་ས་རེད། ཨ་ནི་བརྒྱ་ཆ་30་དེ་འདྲས་ཀྱི་མེ་སྐྱོན་མཉམ་དུ་ཤོར་ཡོད་ས་རེད། དེ་གཅིག་རེད། ཨ་ནི་དེ་དང་མཉམ་དུ་ལ་མཁན་རིན་པོ་ཆེ་རྒན་ཕུན་ཚོགས་ལི་ཐང་དང་འདུ་ཁང་གི་ཐོག་ཁ་དེ་བཞུགས་ཡོད་ས་རེད། ཨ་ནི་ཁོང་གི་ཞབས་ཕྱི་གྲྭ་པ་གཉིས་བཅས་མཉམ་དུ་དེ་རྒན་ཕུན་ཚོགས་ལ་མར་གདན་འདྲེན་ཞུ་ཐུབ་ཤག་ཨ་ནི་གྲྭ་པ་དེ་གཉིས་ཏོག་ཙམ་རྨས་སྐྱོན་སོགས་ནི་ཏོག་ཙམ་ཕོག་ཡོད་ས་རེད། ཡིན་ན་ལ་སྲོག་སྐྱོན་དེ་འདྲ་ག་གེ་བྱུང་ཡོད་མ་རེད། དེ་ནི་འདུ་ཁང་ཆེན་པོ་དེ་ལ་མེ་བསྲེགས་ཐེབས་པ་རེད། ཨ་ནི་རྟེན་རྙིང་ད་ཏོག་ཙམ་ཅིག་མེ་བསྲེགས་ཐེབས་པ་རེད། ཨ་ནི་མི་ལ་སྲོག་སྐྱོན་དེ་འདྲ་ག་གེ་བྱུང་མི་འདུག་ལགས་འོང་། ཨོ་ལགས་སོ། ད་མེ་སྐྱོན་དེ་འདྲ་ཆེན་པོ་ཞིག་བྱུང་ཡོད་ན་ཡང་། ད་སྐུ་གསུང་ཐུགས་རྟེན་ནང་གི་བརྒྱ་ཆ་གི་70་ཐམ་པ་སྐྱབས་བཞག་དེ་ད་དགེ་འདུན་པ་དང་ས་གནས་ཀྱི་མང་ཚོགས་ཀྱི་ད་ཤུགས་དེ་འདྲ་ཞིག་རྒྱབ་པའི་རྟགས་མཚན་ཞིག་མཐོང་གི་འདུག་ན་མེ་སྐྱོན་དེ་ག་འདྲ་བྱས་ནས་བྱུང་བ་རེད་ལགས། སྤྱིར་བཏང་མེ་སྐྱོན་བྱུང་ཡ་དེ་མང་ཆེ་བ་གིས་བཤད་ཡ་ལ་གློག་ཐག་དང་གློག་དང་འབྲེལ་བ་ཡོད་ས་རེད་ཟེར་ནས་ཟེར་གི་འདུག་ལགས་འོང་། རེད། ད་རྒྱ་ནག་གཞུང་འབྲེལ་གྱི་ཡང་ཤིན་ཧྭ་གསར་འགྱུར་ཁང་གི་གནས་ཚུལ་སྤེལ་བའི་ནང་དུ་ཡང་དེ་ནི་ཅིག་ཐོག་ཚད་གཉིས་པ་ནང་ན་ཡོད་ནོ་གི་ད་མགྲོན་པོ་ཚོ་ཅིག་སྣེ་ལེན་བྱ་ས་གི་ཁང་པ་ཅིག་གི་ནང་ནས་ད་གློག་སྐུད་དེ་ཐུག་ནས་མེ་འབར་བཞག་གི་རེད་ཟེར་དེ་འདྲ་ཅིག་ར་བཀོད་འདུག་ད་འདུ་ཁང་ཆེན་མོ་ཡིན་ན་འདུ་ཁང་ཆེན་མོ་གི་གཡས་གཡོན་དུ་ན་ད་ལྷ་ཁང་གཞན་དག་མང་པོ་ཡོད་གི་རེད་བསམ་གི་འདུག་དེ་ཚོ་ཡང་ཅིག་མེ་སྐྱོན་འདི་གི་གནོད་པ་དང་དེ་འདྲ་ག་རེ་བྱུང་ཡོད་ན། དེ་ཚོ་ཞེ་དྲག་ཐེབས་མི་འདུག་ད་འདུ་ཁང་ཆེན་པོ་གི་གཡས་ངོས་ཤོས་དེ་ལ་རྗེ་ལྷ་ཁང་ཟེར་ཡ་ཅིག་ཡོད་རེད། ཨ་ནི་དེའི་ཟུར་དེ་ལ་ད་ལྟ་བྱམས་པའི་ལྷ་ཁང་ཟེར་ཡ་ཅིག་ཡོད་རེད། ཨ་ནི་དེ་དང་བར་ནས་མར་གྲྭ་ཤག་དེ་ཚོ་དང་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་སྒང་ནས་ཡར་ད་ལྟ་དེ་རྩེ་དང་དེ་ཚོ་ཡོད་རེད། དེ་ཚོ་གནོད་སྐྱོན་མཁན་བྱུང་མི་འདུག་ད་ལྟ་འདུ་ཁང་གི་རྒྱབ་དེ་ནས་ད་དུང་རྗེ་བཙུན་བྱམས་མགོན་སྐུ་བཞེངས་བཞག་རྒྱུ་སྤ་རོ་དེ་ལ་ཆོས་རྒྱབ་བཞག་རྒྱུ་དེ་འདྲ་ཡོད། དེ་ཚོ་གི་སྐྱོབ་བྱས་རྒྱབ་ཀྱི་ལྷ་སྐུ་ཆེན་པོ་དེ་ཚོ་ཡང་གནོད་སྐྱོན་ཞེ་དྲག་ཐེབས་མི་འདུག་ལགས་འོང་། ལགས་སོ། ད་ལི་ཐང་དགོན་ཆེན་ནས་ཐུབ་བསྟན་བྱམས་ཆེན་གླིང་འདི་ལ་ད་མེ་སྐྱོན་བྱུང་བའི་རྗེས་སུ་ཡང་རྒྱ་ནག་གསར་འགྱུར་ནང་དུ་བཀོད་པ་ལྟར་ན་ད་ས་གནས་ཀྱི་གཞུང་གི་ཅིག་བདེ་སྲུང་མི་སྣ་ད་ཅིག་ཉེན་རྟོག་མི་སྣ་དང་དམག་མི་ལ་སོགས་པ་མི་500་ཙམ་ཟིག་ས་གནས་དེ་ལ་བཏང་བ་དང་དེར་མ་ཟད་ད་རུང་ལས་བྱེད་2000་ཅིག་ཕར་བཏང་ནས་རོགས་པ་བྱས་ཡིན་ཟེར་ན་ཅིག་བཀོད་འདུག་ད་ས་གནས་ཀྱི་མང་ཚོགས་ཚོས་ག་རེ་ལབ་གི་འདུག་ནི་ས་གནས་གཞུང་གིས་ད་མེ་གསོད་ཡ་དང་ནང་གི་གནའ་རྫས་སྲུང་སྐྱོབ་བྱ་ཡ་སྒང་ལ་རྒྱ་ནག་གཞུང་གིས་ནུས་ཤུགས་ག་འདྲ་ཞིག་བཏོན་ཡོད་ན། ལགས་རེད། ད་ད་ལྟ་མེ་བསྲེགས་ཐེབས་མ་ཐག་པའི་སྐབས་ལ་གནས་ཚུལ་མང་པོ་ཅིག་འབྱོར་བ་རེད། དེའི་སྐབས་ལ་ཟེར་ཡ་ལ་ད་ཆུ་ཚོད་བོད་ནང་གི་ཆུ་ཚོད་9་པ་ཡོལ་ཚེ་ནས་མེ་བསྲེགས་ཐེབས་པ་རེད། སྐབས་དེ་དུས་མེ་བསྲེགས་ཀྱི་རླངས་འཁོར་དེ་འབྱོར་མ་སོང་ཟེར་གྱི་འདུག་དེའི་རྗེས་ལ་མེ་གི་ཚིག་ཅིག་ཨོ་ཡུན་རིང་པོ་འགྲོ་ཚར་ཡི་རྗེས་ལ་གཞན་ནས་འབྱོར་སོང་། རྗེས་ལུས་ཞེ་དྲག་ཐེབས་སོང་ཟེར་གྱི་འདུག་དེ་ནས་འབྱོར་བའི་སྐབས་ལ་ཡང་ཆུ་མི་འདུག་ཟེར་གྱི། དེ་ནས་མི་མང་ཕར་ཚུར་བང་བསྒྲིགས་བྱས། ཨ་ནི་མེ་བསད་ཡག་གི་ཐབས་ཤེས་མང་པོ་བཏང་བྱས། གང་ལྟར་ཀྱང་མོ་ཊ་དང་ད་ཀོ་ས་གནས་སྲིད་གཞུང་དང་དེ་ཚོ་གི་ནུས་པ་ཐོན་མི་འདུག་མི་མང་གང་ལ་གང་འཚམ་ཅིག་བྱས་པ་རེད། ཡིན་ན་ཞོགས་ཀའི་ཆུ་ཚོད་4་པ་བར་དུ་མེ་ཤི་མི་འདུག་ད་དེའི་རྗེས་ནས་དེ་ནི་ས་གནས་སྲིད་གཞུང་རེད། དེ་ཚོ་གི་ལས་བྱེད་པ་བཏང་ཡ་དང་མོ་ཊ་བཏང་ཡ་དང་དེ་འདྲ་བྱས་ཡོད་ཀྱི་རེད། ང་ག་ཚོད་ཚོད་ལས་བྱེད་ག་ཚོད་བཏང་ཡོད་མེད། མོ་ཊ་དེ་ག་ཚོད་བཏང་ཡོད་མེད་ད་ལྟ་ང་ལ་ཤེས་ཡ་མེད། ད་མེ་བསྲེགས་ཐེབས་པའི་སྐབས་ལ་ཁོ་ས་གནས་སྲིད་གཞུང་དང་དེ་ཚོ་གི་རོགས་པ་ག་གེ་བྱེད་ཐུབ་མ་སོང་། དེ་ཉེན་རྟོག་པ་སླེབས་བྱས་དེ་ནས་མི་མང་བཀག་གི་འདུག་ཟེར་གི་འདུག་ད་ཉེན་རྟོག་པ་གི་ཚོས་འདུ་ཁང་མེ་ཚིག་རྒྱུ་དེ་ཚོ་ཐར་དགོས་བྱས་མི་མང་རྩ་བ་ཉིད་བཏང་རོགས་བྱེད་གི་མི་འདུག་ཟེར་གི་འདུག་དེ་ད་ཁོ་མེ་ཆེན་པོ་འབར་བ་སོང་ཙང་དེ་ནས་ཁོ་མེ་བསད་ཡ་གི་ཐབས་ཤེས་གི་མེད། རེ་བ་གི་མེད་པ་སོང་ཙང་མི་མང་གི་སྲོག་མ་ཤོར་བའི་ཆེད་དོན་ཁོ་དེ་འདྲ་བྱས་ཡོད་ཀྱི་རེད་བསམ་གི་འདུག་ལགས་འོང་། ལགས་སོ། ད་འཇམ་དབྱངས་བཟོད་པ་ལགས། ད་ད་རུང་ཡང་དེ་རྒྱ་ནག་གི་གསར་འགྱུར་གྱི་ནང་ན་ཡང་དེ་གི་སྐོར་གྱི་གནས་ཚུལ་མང་པོ་ཞིག་ཐོན་བཞིན་པ་དང་ལྷན་དུ་ད་ལྟ་ང་རང་ཚོ་ཡང་བོད་ནས་འབྱོར་བཞིན་པའི་གནས་ཚུལ་གྱི་ནང་ན་ཡང་ད་ས་གནས་ཀྱི་མང་ཚོགས་དང་ད་དགོན་པ་གི་དགེ་འདུན་པ་སོགས་ཀྱིས་ད་མེ་ཡིས་ཚིག་པའི་ཚིག་རོ་དེ་ཚོ་ལ་ཅིག་གཙང་སྦྲ་བཟོ་ཡ་དང་ཡང་དེ་འདྲ་གི་པར་འདྲ་མང་པོ་ཞིག་ཐེབས་ཀྱི་འདུག་ད་ལྟ་ད་འདུ་ཁང་ཆེན་མོ་བསྐྱར་བཞེངས་ཀྱི་སྐད་ཆ་ག་རེ་ཡོང་གི་ཡོད་ན། ལགས་རེད། ད་སྤྱིར་བཏང་ཁོ་མེ་བསྲེགས་ཐེབས་ཚར་བའི་རྗེས་ལ་ས་རྡོ་དེ་ཚོ་གཙང་མ་བཟོ་དགོས་ཡ་དང་དེ་ཚོ་ཁོ་གཅིག་རེད། ད་འདུ་ཁང་ཆེན་པོ་བསྐྱར་བཞེངས་བྱེད་དགོས་ཡ་དེ་ཁོ་ད་མེད་དུ་མི་རུང་བ་དེ་རེད། ད་བསྐྱར་བཞེངས་ཀྱི་ལས་གཞི་ག་འདྲ་སེ་འགོ་བཙུགས་ཡོད་མེད། འཆར་གཞི་ག་རེ་ཡོད་མེད་ང་ལ་ད་ལྟ་ཤེས་ཡ་མེད། ཡིན་ན་ལས་ད་ཡོངས་གྲགས་དྲ་ལམ་ཁག་ལ་འགྲོ་དེ་ཅིག་ཨ་ནི་ལི་ཐང་སྐྱབས་མགོན་མཆོག་གིས་ད་འདུ་ཁང་བསྐྱར་བཞེངས་བྱས་པ་ལ་མི་མང་རྩ་ནས་ཞལ་འདེབས་སློང་ཡ་ལ་སོགས་པ་དེ་འདྲའི་གི་མི་མང་བརྡབ་གསིག་བཏང་ བཏང་དགོས་མ་རེད་ཟེར་ནས་འོ་འདི་འདྲའི་བྱས་ནས་གསུངས་བཞག་ཟེར་གྱི་འདུག་ད་དེ་དྲ་ལམ་ཁག་ནང་འགྲོ་བསྡད་ཀྱི་འདུག་དེ་ནས་ད་མི་མང་གིས་དེ་གཙང་མ་བཟོ་ཡ་དང་དེ་ཚོ་ཚང་མ་ལ་ང་ཚོ་གི་ད་དེ་སྤྱི་ཚོགས་ཀྱི་དྲ་ལམ་སྒང་མཐོང་བསྡད་དེ་རེད། ད་དེ་ཡིན་ཁོ་མི་མང་གང་ལ་གང་འཚམ་ཕྱག་ལས་གནང་ག་འགྲོ་བསྡད་ཀྱི་འདུག་ལགས་འོང་། དེ་ལས་སྤྲོས་པའི་ང་ད་ལྟའི་སྐབས་ལ་ལས་གཞི་དང་དེ་ཚོ་ཞིབ་ཕྲ་ཞུ་ཡ་མེད་ལགས་འོང་། ལགས་སོ། འཇམ་དབྱངས་བཟོད་པ་ལགས། ད་ཅི་གོང་དུ་གསུངས་པ་ནང་བཞིན་དུ་ལི་ཐང་སྐྱབས་མགོན་གྱིས་ད་དེ་འདྲ་གསུངས་ཡོད་གནས་ཚུལ་ཐོན་གྱི་འདུག་ད་མེ་སྐྱོན་བྱུང་བའི་སྐབས་དེ་ལ་ལི་ཐང་སྐྱབས་མགོན་ལགས་ག་བ་ཅིག་ན་བཞུགས་ཡོད་པ་དང་ད་ལྟ་ག་བ་ཅིག་ན་བཞུགས་ཡོད་ན། ལགས་རེད། མེ་སྐྱོན་བྱུང་བའི་སྐབས་ལ་ངས་སྤྱིར་བཏང་ལི་ཐང་སྐྱབས་མགོན་ག་བ་བཞུགས་ཡོད་མེད་ཧ་གོ་མ་སོང་། ད་སྤྱིར་བཏང་ལི་ཐང་སྐྱབས་མགོན་མར་གོ་གནས་བཞེས་ཡོད་རེད། ཨ་ནི་མང་པོ་ཅིག་ད་ལྟ་དར་རྩེ་མདོ་ངོས་ཕྱོགས་དང་དེ་འདྲ་ནས་རྒྱ་ནག་ནང་མང་པོ་བཞུགས་ཡོད་རེད། ད་མེ་སྲེག་ཐེབས་པའི་སྐབས་ལ་ལི་ཐང་སྐྱབས་མགོན་གཟིམ་ཤག་ནས་བཞུགས་ཡོད་ན། ཡང་ན་ད་གཟིམ་ཤག་ཟེར་ན་ལི་ཐང་ས་ཁུལ་ནས་བཞུགས་ཡོད་པ་ཡིན་ན། ཡང་ན་རྒྱ་ནག་དང་དེ་དར་རྩེ་མདོ་ག་བ་བཞུགས་ཡོད་མེད་ངས་ཤེས་མ་སོང་ལགས་འོང་། ལགས་སོ། ད་ལྟ་ལི་ཐང་དགོན་པ་ན་དགེ་འདུན་པའི་ཞལ་གྲངས་ག་ཚོད་ཅིག་ཡོད་ན། ད་ལྟ་སྤྱིར་བཏང་གཏན་འཇགས་བཞུགས་དེ་ངས་མཚན་ཉིད་གྲྭ་ཚང་ནས་ཕྱག་དཔེ་གཟིགས་དེ་ངས་གྲྭ་པ་400་བྱས། གསང་སྔགས་གྲྭ་ཚང་ནས་གྲྭ་པ་300་བྱས། ཁྱོན་བསྡོམས་གཏན་འཇགས་བཞུགས་དེ་ངས་གྲྭ་པ་700་ཡོད་རེད། ཨ་ནི་ད་དེ་དང་མཉམ་དུ་ལ་ད་དེ་འགན་འཁུར་མཁན་དང་དེ་འདྲའི་གང་ལ་གང་འཚམ་ཡོད་རེད། ཡང་སྨོན་ལམ་ཆེན་པོ་དང་དེ་འདྲའི་ཚོགས་པའི་སྐབས་ལ་གྲྭ་པ་2500 3000་འཛོམས་ཡ་དང་དེ་འདྲའི་ཡོང་རེད་ལགས་འོང་། ལགས་སོ། ད་ལི་ཐང་དགོན་པ་གི་ལོ་རྒྱུས་སྐོར་ནས་ཅིག་བྱས་ན་འཇམ་དབྱངས་བཟོད་པ་ལགས། ལི་ཐང་དགོན་པ་འདི་ག་དུས་ཅིག་ལ་ཕྱག་བཏབ་པ་རེད། སུས་ཕྱག་བཏབ་པ་རེད། ལགས་རེད། ལི་ཐང་དགོན་པ་དེ་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་དགུང་ལོ་37་ལ་ཕེབས་པའི་སྐབས་ལ་1580་ཐམ་པ་ལོ་ལ་ཕྱག་བཏབ་པ་རེད། ད་ད་ལྟ་བར་དུ་ཕྱག་བཏབ་ཀྱི་ལོ་433་ཙམ་འགྲོ་གི་ཡོད་རེད། སྤྱིར་བཏང་ད་ཁམས་ངོས་ཕྱོགས་ནས་དགེ་ལྡན་པའི་དགོན་པ་ཆེ་ཤོས་དང་རྙིང་ཤོས་གྲས་རེད་ལགས་འོང་། ལགས་སོ། ད་ལོ་400་ལྷག་གི་ལོ་རྒྱུས་ཡོད་པའི་དགོན་པ་རྙིང་པ་ཞིག་རེད། ད་དེར་མ་ཟད་ལི་ཐང་ཡིན་ན་ཡང་ཅིག་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་ཟིག་གཉིས་འཁྲུངས་ས་གི་ས་ཆ་ཞིག་རེད་བ། ལགས་རེད། ད་ལི་ཐང་ང་ཚོ་སྤྱིར་བཏང་ཡོངས་གྲགས་ནས་རྒྱལ་བ་སྐལ་བཟང་དེ་རེད། སྐུ་ཕྲེང་བདུན་པ་རྒྱལ་བ་སྐལ་བཟང་རྒྱ་མཚོ་རེད། ཨ་ནི་སྐུ་ཕྲེང་10་པ་རྒྱལ་བ་ཚུལ་ཁྲིམས་རྒྱ་མཚོ་མཆོག་གཉིས་ཀ་ལི་ཐང་རང་ལ་འཁྲུངས་པ་རེད། ད་ང་ཚོ་སྤྱིར་བཏང་ཡོངས་གྲགས་ནས་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གིས་ཨ་ནི་ཐག་རིང་རྒྱང་ལ་མ་འགྲོ་ལི་ཐང་བསྐོར་ནས་སླེབས་ཡོང་ཟེར། ང་ཚོ་རྒྱལ་བ་སྐུ་ཕྲེང་བདུན་པ་དེ་ལི་ཐང་ལ་འཁྲུངས་ཀྱི་ཡོད་པའི་ཨ་ནི་མངོན་ཤེས་དེ་འདྲ་གསུངས་པ་རེད་ཟེར་ནས་ཡོངས་གྲགས་རེད་ལགས་འོང་། ད་ག་ནང་བཞིན་ལི་ཐང་སྐྱབས་མགོན་སྐུ་ཕྲེང་གཉིས་འཁྲུངས་པ་རེད་ལགས་འོང་། རེད། ལི་ཐང་སྐྱབས་མགོན་མ་རེད། རྒྱལ་བ་རིན་པོ་ཆེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་བདུན་པ་དང་སྐུ་ཕྲེང་10་པ་གཉིས་ཀ་འཁྲུངས་པ་རེད་ལགས་འོང་། ལགས་སོ། ད་ལི་ཐང་ནས་དེ་འདྲ་གི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་གཉིས་འཁྲུངས་པར་མ་ཟད། ད་ལྟ་ལི་ཐང་དེ་ནི་ཅིག་འཛམ་གླིང་སྟེང་གི་ད་རྒྱ་མཚོའི་ངོས་ལས་ད་ཆེས་མཐོ་ཤོས་ཀྱི་གྲོང་ཁྱེར་ཅིག་ཏུ་ཆགས་ཡོད་ནས། ད་རྒྱ་ནག་གི་དྲ་ལམ་དང་དེ་བཞིན་དུ་ད་ལི་ཐང་ས་ཁུལ་གྱི་དྲ་རྒྱ་ཡི་ཁང་ན་དེ་འདྲ་ཅིག་བཀོད་འདུག་ད་དེ་འདྲ་ཡིན་ན་ལི་ཐང་གྲོང་ཁྱེར་དེ་ག་ནང་ན་ད་མི་ག་ཚོད་ཅིག་ཡོད་པ་དང་བོད་པ་ག་ཚོད་ཅིག་ཡོད་ཀྱི་རེད་བསམ་གི་འདུག་སྤྱིར་བཏང་ཡོངས་གྲགས་ལ་ལི་ཐང་གྲོང་ཁྱེར་དེ་ད་གྲོང་ཁྱེར་ཟེར་ན་མི་འདུག་ལི་ཐང་གྲོང་རྡལ་ཟེར་ན་ང་ཚོ་ཟེར་གི་རེད་བ། ལི་ཐང་གྲོང་རྡལ་དེ་འཛམ་བུ་གླིང་གི་གྲོང་རྡལ་མཐོ་ཤོས་རེད་ཟེར་ཏེ་སྤྱིར་བཏང་དྲ་རྒྱ་ཁག་དང་ཡིག་ཐོག་བྲིས་བཞག་རྒྱུ་དེ་འདྲ་མང་པོ་ཡོད་རེད་ལགས་འོང་། ཨ་ནི་ད་ལྟའི་སྐབས་ལ་ལི་ཐང་སྤྱིར་བཏང་ལི་ཐང་ནི་མི་ག་ཚོད་བོད་མི་ག་ཚོད་ཙམ་ཡོད་རེད་ཟེར་ཏེ་ང་ཞེ་དྲག་བཤད་ཚོད་ཐིག་མི་འདུག་གང་ཡིན་ཟེར་ན་ལི་ཐང་གཞི་རྒྱ་ཆེན་པོ་ཡིན་པ་སོང་ཙང་ང་ལ་བཤད་ཡ་མེད། ཡིན་ན་ལི་ཐང་ནི་ད་བོད་མི་དང་རྒྱ་མི་གཉིས་བསྡུར་བ་ཡིན་ན་སུ་མང་རེད་ཟེར་ན་100%ཐམ་པ་བོད་མི་མང་རེད་མ་གཏོགས་རྒྱ་མི་རྩ་བ་ཉིད་ནས་མང་མ་རེད། དེ་ངས་ཅིག་གསལ་པོ་ཞུ་འདོད་བྱུང་། ད་དེ་དང་མཉམ་དུ་ལ་སྒང་ལ་དྲི་བ་ཅིག་ཕྱིན་པ་རེད། ད་ལི་ཐང་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་སྐུ་ཕྲེང་བདུན་པ་དང་སྐུ་ཕྲེང་10་པ་དེ་ལི་ཐང་ལ་འཁྲུངས་པ་རེད། ད་ག་ནང་བཞིན་པའི་ད་ལྟ་ང་ཚོ་དེ་ག་རེ་ཟ། ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་ལི་ཐང་ལ་འཁྲུངས་མྱོང་ཡོད་རེད། འཕགས་པ་ལྷ་ལི་ཐང་ལ་འཁྲུངས་པ་རེད། ད་ག་ནང་བཞིན་པའི་ཁ་སྐད་རྗེ་བཙུན་དམ་པ་ལི་ཐང་ལ་དེ་སྐུ་ཕྲེང་གཅིག་ལི་ཐང་ལ་འཁྲུངས་པ་རེད། འོ་དེ་འདྲའི་གི་ད་བླ་མ་སྐྱེས་ཆེན་དམ་པ་མང་པོ་འཁྲུངས་པ་དེ་ཡིན་ན། ད་ག་ནང་བཞིན་ང་ཚོ་ལི་ཐང་ཤོག་དྲུག་སྐྱབས་མགོན་དཔལ་ལྡན་རྡོ་རྗེ་མཆོག་གི་སྐུ་ཕྲེང་ན་རིམ་བྱས་ནས་ལི་ཐང་ལ་འཁྲུངས་པ་རེད། དེ་དང་མཉམ་དུ་ལ་ད་ལི་ཐང་དགོན་ཆེན་གྱི་མཁན་པོ་གི་མཁན་རབས་དེ་ད་84་དང་85་དང་བརྩི་སྲོལ་སྣ་ཚོགས་འདུག་མཁན་རབས་རྣམ་པ་ཚོ་བླ་སྤྲུལ་གྱི་མཚན་བཞེས་དེ་ངས་དེ་ནས་ཡོངས་གྲགས་ལ་ད་སྒོ་སོག་རིན་པོ་ཆེ་དང་ཨ་ནི་ཁྲོམ་ཐོག་རིན་པོ་ཆེ། ད་ག་ནང་བཞིན་པའི་ད་ཞགས་པ་རིན་པོ་ཆེ་དང་ཨ་ནི་ག་ཟི་རིན་པོ་ཆེ་དང་ཞག་རྩ་རིན་པོ་ཆེ། ཨ་རྩ་རིན་པོ་ཆེ། བྲག་དཀར་རིན་པོ་ཆེ། གླིང་རིན་པོ་ཆེ། གཙང་ཤུལ་རིན་པོ་ཆེ་ཟེར་དོ། ད་ལི་ཐང་གི་བླ་ཆེན་མང་པོ་བཞུགས་ཡོད་རེད། ལི་ཐང་དགོན་ཆེན་ལ་ལ་འོང་། རེད། ཨ་ནི་སྔོན་མ་དེ་འདྲ་མང་པོ་ཕེབས་མྱོང་ཡོད་པ་རེད་ལ་རེད། ལགས་སོ། དེ་ནས་འཇམ་དབྱངས་བཟོད་པ་ལགས། ད་འདི་ལི་ཐང་དགོན་པ་ལ་ད་ཐེངས་ད་འདི་འདྲ་གི་མེ་སྐྱོན་ཅིག་བྱུང་བ་རེད། ཡིན་ནའང་ལི་ཐང་དགོན་པ་གི་ལོ་400་ལྷག་གི་ལོ་རྒྱུས་ནང་ད་བལྟས་པ་ཡིན་ན། ད་ཅིག་དེའི་ནང་གི་ཆག་འཇིག་ཆེ་ཤོས་དེ་ད་1956་གི་ལོ་གི་ཟླ་བ་3་པ་གི་ཚེས་30་ཐམ་པ་ཉི་མ་དེ་ལ་བྱུང་འདུག་བ། དེ་དུས་ག་རེ་བྱུང་བ་རེད། ད་ལི་ཐང་གི་ཆག་འཇིག་ཆེ་ཤོས་དེ། ད་ངས་བྱས་ན་51་ག་འདྲ་ཡིན་ན་ཧ་མོ། ད་སྤྱི་བཏང་ལི་ཐང་གི་ཆག་འཇིག་ཆེ་ཤོས་དེ་དེ་རེད་འདུག་དགོན་ཆེན་དེ་1956་ལོ་ད་ད་ལྟ་རྒྱ་མི་བོད་ལ་དང་པོ་ཡོང་བྱས་ཏེ་ལི་ཐང་གི་དགོན་ཆེན་ནང་དགོན་ཆེན་སྐྱོབ་ཡའི་ཆེད་དུ་ལི་ཐང་མི་མང་གིས་དམག་འཁྲུག་ཕོན་ཆེན་པོ་རྒྱབ། ཤུགས་ཆེན་པོ་རྒྱབ་པ་རེད། དེ་འདྲའི་བྱས་བྱས་ཨ་ནི་མཐའ་མ་དེ། ད་རྒྱ་མི་དམག་མི་གིས་ལི་ཐང་གི་མི་མང་དེ་ཚོ་ལག་མར་འཁྱེར་ནས་ནམ་མཁའ་ནས་མར་གནམ་གྲུ་གིས་མེ་སྒྱོགས་རྒྱབ་ཡ་དེ། དེའི་རྗེས་ནས་དེ་ནས་ལི་ཐང་དགོན་ཆེན་རིམ་པས་བྱས་ནས་རྒྱ་ནག་གིས་གཏོར་བཤིག་བཏང་བྱས་ཏེ་ཧ་ལམ་ཧ་ལམ་རྩ་མེད་བཏང་པའི་བཟོ་ནས་ཀྱི་ཆགས་འདུག་ད་གང་ཅི་56་ནས་ད་ལི་ཐང་དགོན་ཆེན་ལ་ཆག་འཇིག་བྱས་འགོ་བཙུགས་པ་རེད། ད་དུང་ཆུ་སྐབས་ལ་དེ་འདྲ་ཅིག་རེད་ལགས་འོང་། ལགས་སོ། ད་རྒྱ་ནག་གི་ཡིག་ཆ་ཁག་གི་ནང་བལྟས་པ་ཡིན་ན། ད་དུས་སྐབས་དེ་ལ་ད་ཡིག་ཆ་འདྲ་མི་འདྲ་ཅིག་རྒྱ་ནག་གི་ཉམས་ཞིབ་པ་ཅིག་གིས་གསལ་བོ་བྱས་ནས་ཕྱོགས་བསྡུས་བྱས་པའི་ནང་དུ། ད་ཟླ་བ་3་པ་གི་ཚེས་པ་30་ཐམ་པ། ད་56་གི་ལོ་གི་ཟླ་བ་3་པ་ཚེས་30་ཐམ་པ་ཉིན་མོ་དེ་ལ། ད་རྒྱ་ནག་གི་མཁའ་དམག་བཏང་ནས་བར་སྣང་ནས་མར་ར་གཏོར་རྒོལ་བཏང་བ་དང་། གཏོར་རྒོལ་བཏང་ཡ་གི་གནམ་གྲུ་དེ་ཚོ་ཡང་ཅིག་གནམ་གྲུ་གང་བྱུང་མང་བྱུང་འགྲོ་མ་ཐུབ་པ་བྱས་ནས། ད་སུ་ཝེ་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱ་ནག་ལ་སྤྲད་ཡ་གི་གནམ་གྲུ་གཅིག་དེ་འདྲ་ཅིག་བེད་སྤྱོད་བཏང་ནས། ད་བར་སྣང་ནས་གཏོར་རྒོལ་བཏང་སྟེ། དགོན་པ་དེ་གཏོར་རྒོལ་བཏང་ནས་མི་2000་ལྷག་ཟིག་བསད་བཞག་པ་དང་། ད་རུང་མི་2000་ཙམ་ནི་འཛིན་བཟུང་བྱས་པའི་གནས་ཚུལ་ཅིག་ད་རྒྱ་ནག་གི་ལོ་རྒྱུས་ཡིག་ཚང་ནང་དུ་བཀོད་ཡོད་པ་རེད། དེ་ནས་ད་དེ་ད་རུང་འཇམ་དབྱངས་བཟོད་པ་ལགས། འདི་ད་ལི་ཐང་དགོན་པ་ལ་ད་ཐེངས་འདི་མེ་སྐྱོན་བྱུང་བའི་སྐབས་འདི་ལ་ཡང་ཅིག་གནའ་རྫས་ཉར་ཡ་དང་གནའ་རྫས་སྲུང་སྐྱོབ་བྱ་ཡ་སྒང་ལ་ཡང་ཅིག་ད་ག་རེ་ད་རྐུན་མ་ཤོར་གི་ཡོད་པ་དང་། དེ་འདྲ་གི་གནས་ཚུལ་ག་རེ་གོ་སོང་ངས། འདི་འདྲའི་གནས་ཚུལ་གང་ཡང་ཡོད་ས་མ་རེད། ད་ཁོ་རྟེན་རྫས་སྲུང་སྐྱོབ་བྱེད་ཡ་ལ་ད་དགོན་པ་རང་རེད། དེ་ནས་སྤྱིར་བཏང་ང་རང་ཚོའི་བོད་པ་འདི་ཚོ་ཆོས་དད་ཆེན་པོ་རེད། དེ་ནས་དགོན་པ་ལ་དེ་ནས་བར་ཆད་བྱུང་བའི་སྐབས་ལ་རྟེན་འདི་ཚོ་རྐུ་མ་རྒྱག་པ་དེ་དེ་འདྲ་དེ་ངས་ཕལ་ཆེར་བསམ་པའི་ཡུལ་ལ་འཁོར་གི་མ་རེད་བསམ་གི་འདུག་ད་དུང་ངས་གོ་ཡ་བྱས་པ་ཡིན་ན། ད་འདུ་ཁང་མེ་གིས་ཚིག་བྱས་མི་མང་པོ་ཞེ་པོ་འཛོམས་བྱས། ཁ་ཤས་དྲན་པ་འཐོར་ནས་ད་བསམ་ཡུལ་ལས་འདས་ནས་སྨན་ཁང་ནས་འཁྱེར་དགོས་པ་དེ་འདྲ་བྱུང་སོང་དེ་འདྲ་ཟེར་གི་འདུག་ད་སྨན་ཁང་ནས་མི་ཁ་ཤས་ཅིག་འཁྱེར་དགོས་བྱུང་སོང་ཟེར་གི་འདུག་དེ་འདྲའི་གི་གནས་སྟངས་འོག་ལ་སྤྱིར་བཏང་ཅིག་རྐུ་མ་ཤོར་ཡ་དང་དེ་འདྲའི་རིགས་དེ་ངས་ཡོང་གི་མ་རེད་བསམ་གི་འདུག་དེ་གཅིག་རེད། དེ་གཉིས་པ་དེ་སྔས་མ་རྟེན་རྙིང་པ་དེ་ཚོ་ད་ལྟ་འདུ་ཁང་ཆེན་པོ་དེ་ཚོ་གདན་འདྲེན་མ་ཞུས་པའི་སྔོན་ལ་ཨ་ནི་ལི་ཐང་སྐྱབས་མགོན་གྱི་གཟིམ་ཤག་ནས་ཞུ་དགོས་པ་རེད། དེ་འདུ་ཁང་དེ་ཡོངས་སུ་གྲུབ་པའི་རྗེས་ལ་ཨ་ནི་ཚུར་གདན་འདྲེན་ཞུས་པ། དེ་ནི་ཁོ་རྟེན་རྙིང་པ་རག་པ་ཡིན་ན་ད་ལྟའི་སྐབས་ལ་གཟིམ་ཤག་ལ་གདན་འདྲེན་ཞུས་ན་རེད། ཡང་འདུ་ཁང་གཞན་པ་ལ་ཞུས་ན་རེད། ཨ་ནི་དགོན་པའི་ལས་ཀྱི་སྣེ་མོའང་ད་ལྟ་ལས་ཀ་བྱེད་མཁན་མང་པོ་ཡོད་པ་སོང་ཙང་དེ་འདྲའི་རིགས་ལ་དཀའ་ངལ་རྩ་བ་ཉིད་ནས་འཕྲད་ཡོད་ས་མ་རེད། ད་ལྟ་འཕྲད་པའི་གནས་ཚུལ་ག་གེ་ཅིག་གོ་ཡ་མི་འདུག་ལགས་འོང་། ལགས་སོ། འཇམ་དབྱངས་བཟོད་པ་ལགས། ད་ཐེངས་ལི་ཐང་དགོན་ཆེན་གྱི་འདུ་ཁང་ཆེན་མོ་ལ་མེ་སྐྱོན་བྱུང་བ་རེད། ད་འདི་གི་ནང་ནས་ཅིག་ད་ང་རང་ཚོ་ཉམས་མྱོང་ག་རེ་ལེན་ཡ་ཅིག་འདུག་ས་གནས་གི་ད་དགེ་འདུན་པ་ཚོས་ད་ག་རེ་ཉམས་མྱོང་ག་རེ་ཅིག་གསུང་གི་འདུག་ལགས་རེད། ད་ཉམས་མྱོང་ཟེར་ནས་ད་ངའི་བསམ་ཚུལ་རང་རེད། སྤྱིར་བཏང་བོད་ནང་གི་དགོན་པ་འདི་ཚོ་མང་ཆེ་བ་ཤིང་ཆ་རང་གིས་བརྒྱབ་བཞག་རྒྱུ་མང་པོ་རེད། ད་ཀ་བ་རེད། ད་ནང་བཞིན་གདུང་མ་རེད། ཚང་མ་ལོ་ཤིང་ཆ་གི་རང་གིས་བཟོ་རྒྱུ་ཤུགས་ཆེན་པོ་བྱས། ཨ་ནི་གློག་དེ་ཡང་ད་བོད་ནང་དགུན་ཁ་ད་ལྟའི་སྐབས་ལ་གནམ་གཤིས་གྲང་པོ་རེད། ད་ག་ནང་བཞིན་པའི་དགུན་ཁ་ཆགས་ཀྱི་ཡོད་རེད། དམིགས་བསལ་ལི་ཐང་སྡེ་བ་ཡིན་པ་ཡིན་ན་ལི་ཐང་མཐིལ་ལ་དགུན་ཁ་དཔེ་གྲང་མོ་ཡོད་རེད། དེ་འདྲའི་བྱེད་དུས་ཨ་ནི་གློག་ཐབ་ཤུགས་ཆེན་པོ་བཏང་ཡ་སོགས་པ། འོ་འདི་འདྲའི་གི་མེ་ཟོན་ལ་ཞེ་དྲག་དོགས་ཟོན་མ་བཟོ་ཡ་དང་དེ་འདྲའི་རྐྱེན་ལ་བརྟེན་ནས་ཡོང་གི་ཡོད་ས་རེད། ད་དེའི་སྒང་ལ་གནམ་གཤིས་གྲང་པོ་རེད་བ། ད་དེ་རེད། ད་ང་ཚོ་གི་དོགས་ཟོན་བྱེད་དགོས་གཅིག་ག་རེ་ཟེར་ན། སྤྱིའི་ཆ་ནས་བོད་པའི་དགོན་པ་ཁག་དང་ཨ་ནི་ང་ཚོ་ཁྱིམ་ཚང་གི་ཁང་པ་ག་རེ་ཡིན་པ་ཡིན་ན་ཤིང་ཆ་གི་རིགས་ཤུགས་ཆེན་པོ་རེད། གཉིས་པ་དེ་མེ་དང་གློག་གི་རིགས་དགུན་ཁ་བེད་སྤྱོད་ཤུགས་ཆེན་པོ་བཏང་གི་ཡོད་པ་སོང་ཙང་མེ་གསོད་ལ་དུས་རྟག་ཏུ་སོ་སོ་དོ་སྣང་བྱེད་དགོས་དེ་ད་གནད་འགག་དང་དེ་ཡང་ཁོ་ཉམས་མྱོང་ལེན་དགོས་ཅིག་རེད་བསམ་གི་འདུག་ལགས་འོང་། ལགས་སོ། ད་དམིགས་བསལ་གྱི་ཅིག་གློག་སྐས་དེ་ཚོ་བདག་པོ་རྒྱག་ཡ། ད་གློག་གི་ལས་ཀ་བྱ་མཁན་དེ་ཚོ་ཡང་ཅིག་མི་ཚད་ལྡན་ཅིག་སྐད་བཏང་ནས་ལས་ཀ་བྱ་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ལགས་རེད། ད་སྤྱིར་བཏང་ཁོ་དགོན་པ་དང་པོ་བརྒྱབ་ནས་འཆར་འགོད་བྱེད་པའི་སྐབས་ལ་ཁོ་གློག་སྐུད་འཐེན་སྟངས་རེད། ད་ག་ནང་བཞིན་པའི་དེའི་ནང་ལོགས་ཁོ་མེ་བསད་ཡག་གི་ཡོ་བྱད་ག་རེ་སྒྲིག་དགོས་ཀྱི་ཡོད་ན་དེ་ཚང་མ་ལོ་སྒྲིག་དགོས་པ་དེ་གནད་འགག་རེད། ད་ང་ཚོ་གི་སྤྱིར་བཏང་ཁག་ཡོད་མ་རེད། གང་ཡིན་ཟེར་ན་80་གྲངས་ནས་ཆོས་ལུགས་དད་པ་རང་དབང་ཡིན་ཟེར་ནས་ཆོས་སྒོ་ཕྱེ་བའི་སྐབས་ལ་ད་ དགོན་པ་རྒྱབ་ཡ་ལ་ཚ་ཚ་འུར་འུར་བྱས་པ་རེད། དེའི་སྐབས་ལ་ང་ཚོ་ལ་མཐུན་རྐྱེན་འཛོམས་པོ་དེ་འདྲ་ཡོད་མ་རེད། ཨ་ནི་དེང་སང་གི་ཁང་པ་རྒྱབ་པ་ནང་བཞིན་བྱས་ནས་ཁང་པ་འཆར་འགོད་བྱེད་མཁན་ཡོད་མ་རེད། དེ་གང་ཡང་མེད་པ་སོང་ད་ཁོ་དེ་འདྲའི་ཆེད་ལས་སྒང་ལ་སློབ་སྦྱོང་ཐོན་བཞག་གི་མི་གིས་འཆར་འགོད་བྱས་པ་དེ་འདྲ་གང་མ་རེད། ད་མང་ཆེ་བ་དེ་འདྲ་ལ་བརྟེན་ནས་ཨ་ནི་ཁོ་ང་ཚོ་གནས་ཚུལ་དེ་འདྲ་ཡོང་སྲིད་པ་རེད། ད་མ་འོངས་པ་ཡང་ད་ཁོ་དགོན་པ་རྒྱག་བསྐྱར་གསོ་བྱེད་མཁན་ཡིན་ན་ག་རེ་ཡིན་པ་རེད། གང་ཅི་ཁོ་དེང་རབས་དང་མཐུན་པ་བྱས་ནས་མེ་ཟོན་གྱི་རིགས་ལ་ཁོ་དེང་རབས་ཀྱི་ཡོ་བྱད་ག་ཚོད་ཅིག་བེད་སྤྱོད་བཏང་ཐུབ་ཀྱི་ཡོད་ན་བེད་སྤྱོད་བཏང་དུས་བེད་སྤྱོད་བཏང་དགོས་དེ་གནད་འགག་རེད་བསམ་གྱི་འདུག་ལགས་འོང་། ལགས་སོ། ད་ལྟ་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་ཚང་མ་ཡང་ཁ་པར་ཚོགས་ཀྱི་ལམ་ནས་ད་ལས་རིམ་ནང་དུ་མཉམ་ཞུགས་གནང་བའི་གོ་སྐབས་སྤྲོད་ཀྱི་ཡིན། ད་དང་པོ་དེ་ཁེ་ན་ཌ་ནས་ཊོ་རོན་ཊོ་ནས་བློ་བཟང་ལགས་ཀྱིས་ཁ་པར་བཏང་གི་འདུག་བློ་བཟང་ལགས་སོ་སོའི་བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་ཤིག་གསུང་རོགས་གནང་། ཨོ། ད་ལྟ་བཀྲ་ཤིས་བདེ་ལེགས། ང་ད་ལྟ་དྲི་བ་གང་ཡང་མེད། ངས་འདི་ལ་གསལ་བཤད་ཅིག་བྱེད་དགོས་བསམ་སོང་། ད་ལྟ་གསལ་བཤད་འདི་ཡིན། ང་ཚོ་ད་ལྟ་ད་རེས་ལི་ཐང་དགོན་ཆེན་གྱི་ད་ལྟ་ཚོགས་ཆེན་འདུ་ཁང་འདི་མེ་རུ་འབར་བ་འདི་ལ། དེའི་ནང་གི་སྐུ་གསུང་ཐུགས་རྟེན་ག་རེ་ཡོད་པ་འདི་ཞིབ་ཚགས་ཀྱིས་འདི་མ་ལབ་ཡིན་ན་ཏོག་ཙམ་ཕན་ཐོགས་མེད་འགྲོ་བསམ་གྱི་འདུག་སྐུ་གསུང་ཐུགས་རྟེན་ག་རེ་བཞུགས་ཀྱི་ཡོད་མེད། ལགས་སོ། དེ་ག་ནང་བཞིན་ལྷ་ཁང་གི་སྟེང་ཐོག་དང་བར་ཐོག་རྒྱ་དེ་ག་ནང་བཞིན་འདུ་ཁང་ཆེན་མོ་ནང་ལ་སྐུ་གསུང་ཐུགས་རྟེན་ག་རེ་བཞུགས་ཀྱི་ཡོད་མེད། དེའི་ནང་ལ་མཆོད་རྫས་ག་རེ་ཡོད་མེད། དེ་ག་ནང་བཞིན་གསུང་རབ་དེ་འདྲ་རྩ་ཆེན་པོ་མང་པོ་ཡོད་རེད། དེ་ཡིན་དུས་རྒྱུ་དེ་སྔོན་མ་ཡིན་ན་ང་ཚོ་ད་ལྟ་གཟིམ་ཆུང་ཐོག་ཁ་དེ་ལ་ད་ལྟ་འཇམ་དབྱངས་སྐུ་གསུང་བྱོན་མ་བརྒྱ་དེ་ག་ནང་བཞིན་དེ་ལ་ལི་མ་ནས་གྲུབ་པའི་སྐུ་མང་པོ་བཞུགས་ཡོད་རེད། གཉིས་པ་དེ་བར་ཐོག་དེ་ལ་ད་ལྟ་ཨ་ཞེ་ད་ལྟ་གསུང་བྱོན་མ་དང་ཡང་གསེར་ཟངས་ལས་གྲུབ་པའི་སྐུ་མང་པོ་ཞིག་དེ་ནས་ཡོད་རེད། ལྷག་པར་དུ་དེའི་ཐོག་ཁ་ལ་ག་རེ་ཡོད་ཟེར་ན། རྒྱལ་བ་བསོད་ནམས་རྒྱ་མཚོ་གི་འདྲ་སྐུ་དང་རྒྱལ་བ་སྐལ་བཟང་རྒྱ་མཚོ་གི་ད་ལྟ་འདྲ་སྐུ། དེ་ག་ནང་བཞིན་རྒྱལ་བ་བསོད་ནམས་རྒྱ་མཚོ་གི་འཆི་བདག་གི་དབུ་ལ་འཁྲུངས་པའི་དུང་དཀར་རང་བྱོན་པ་ཟེར་དེ་འོ་འདི་ཚོ་བཞུགས་ཡོད་རེད་ཟེར་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་མཆོད་རྫས་སྐོར་ལ་བཤད་པ་ཡིན་ན་མཆོད་རྫས་སྐོར་ལ་ད་ལྟ་ཀྱི་ང་ཚོ་གི་ད་ལྟ་ཀྱི་སིལ་སྙན་དང་སྦུག་དང་རྔ་དང་དེ་འདྲའི་དཔེ་རྩ་ཆེན་པོ་ནོར་བུ་ད་ཀྱི་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། དེ་ཚོ་གང་ག་ད་ལྟ་དེ་ནས་བཞུགས་ཡོད་ཟེར་དེ་གཅིག་བྱས། སྤྱིར་བཏང་ལི་ཐང་ད་ལྟ་ཚོགས་ཆེན་འདུ་ཁང་འདི་སྔོན་མ་ཡིན་ན། 1956་གོང་ན་ཚོགས་ཆེན་འདུ་ཁང་འདི་རྒྱ་ཆེ་བ་ཡངས་རྒྱ་ཆེ་ཡངས་ཤིང་པ་དེ་འདྲ་ཅིག་དགེ་འདུན་པ་2000་ནས་3000་བར་དུ་དེ་འདྲ་ཤོང་གི་རེད་ཟེར་ལ་འདི་ང་ཚོ་སྔོན་མ་ལོ་རྒྱུས་ནས་འདི་ཡོད་རེད། དེ་ཤུགས་སུ་ང་ཚོ་ཉམས་གསོ་བྱས་ཏེ་དེ་ལས་སྤུས་དག་པ་དང་རྩི་ཤིང་དང་གང་ག་ནས་ཡག་འདུ་ཁང་རྒྱ་ཁྱོན་དེ་ལས་ཆེར་འདི་བཟོ་བ་བྱས་ད་ལྟའི་ཆར་ལ་མི་3000་ནས་4000་བར་དུ་བཞུགས་ཡག་གི་འདི་འདྲ་འདུ་ཁང་ཆེན་མོ་འདི་ཡོད་རེད་ཟེར་འོ་འདི་ཞུ་ཡག་ཡིན། དེ་ནས་ད་ལྟ་འདི་ལ་ངས་འཇང་བཟོ་པ་ལ་ད་ལྟ་འདི་ཡིན། དེ་ནས་ང་ཚོ་འདི་གསལ་བོ་བྱེད་དགོས་འདུག་ད་ལྟ་ལི་ཐང་སྐྱབས་མགོན་གྱི་བཀའ་གནང་རྒྱུ་དེ་རྒྱ་ཆེན་མི་མང་ལ་བརྡབ་གསིག་མ་གནང་། དེ་ནས་ཕྱི་ལོགས་ལ་ལྷག་པར་དུ་ཕྱི་ལོགས་ལ་ལི་ཐང་དགོན་པའི་གི་དགོན་པ་མེ་རུ་འབར་བསྡད་མཁན་གྱི་པར་དང་དེ་འདྲའི་ཁུལ་ལ་ལི་ཐང་དགོན་པའི་མིང་ཁུལ་ལ་ཞལ་འདེབས་གནང་ཡིན་ན། འདི་ཚོ་གང་ག་མི་ངན་རེ་ཟུང་དེ་འདྲའི་སླེབས་སྲིད་པ་རེད། དེ་འདྲ་ཡིན་ན་མི་མང་གི་ཞལ་འདེབས་ཁྱོན་ནས་མ་གནང་ཟེར་ལ་ད་ལྟའི་ཆ་ལ་བཀའ་དེ་འདྲ་གནང་ཡོད་རེད་ཟེར་འོ་དེ་གསལ་བོ་ཅིག་ལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། དེ་བཞིན་ད་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་གཞན་པ་ཚང་མ་གིས་ཡང་སོ་སོ་གི་བསམ་ཚུལ་དང་ཡང་དེ་འདྲ་གི་གསུང་ཡ་ཡོད་ན་ད་ང་རང་ཚོ་ཁ་པར་ནས་དེ་རིང་གི་ལས་རིམ་དང་མཉམ་ཞུགས་གནང་བར་ཞུ། དེ་ནས་དེ་འཇམ་དབྱངས་བཟོད་པ་ལགས་ད་གོང་གི་ཁ་པར་བཏང་མཁན་ཁེ་ན་ཌ་ནས་ཁ་པར་བཏང་མཁན་བློ་བཟང་ལགས་ཀྱིས་གསུངས་པ་ལྟར་ན་ད་1956་ལོ་གི་སྟོད་དེ་ལ་ལི་ཐང་དགོན་པ་དེ་ཧ་ཅང་གི་དར་རྒྱས་ཆེན་པོ་བྱུང་ཡོད་པའི་གནས་ཚུལ་མདོར་བསྡུས་ཅིག་བཤད་སོང་། དེའི་སྐབས་དེ་ཅིག་གནས་ཚུལ་ག་འདྲ་ཞིག་ཡིན་གི་རེད། རྒྱ་ཆེ་ལོས་ག་ཚོད་ཅིག་ཡིན་གི་རེད། ཨོ་ལགས་འོང་། ད་ལྟ་གོང་དུ་བློ་བཟང་ལགས་ཀྱིས་ཞིབ་ཚགས་གསུངས་སོང་། མཉམ་དུ་རོགས་རམ་བྱས་ནས་གསུངས་པ་ལ་ཐུགས་རྗེ་ཆེ་གནང་ཞུ་ནས་ཞུ་གི་ཡིན། དེ་གཅིག་ཡིན། དེ་ནས་ད་ལྟ་ལི་ཐང་སྐྱབས་མགོན་གྱིས་མི་མང་ལ་ངས་དེ་གསལ་བཤད་ཅིག་འགྲོ་ཆོག་ཅིག་ལི་ཐང་སྐྱབས་མགོན་གྱིས་མི་མང་ལ་བརྡབ་གསིག་མ་བཏང་གསུངས་པ་དང་ཨ་ནི་དེ་ཚོ་རེད་བྱས་པ་རེད་ཟེར་ནས་དེ་འདྲ་གསུངས་སོང་། དེ་ངས་གོང་དུ་ཅིག་ཞུ་ཚར་བ་ཡིན། ཡིན་ན་ངས་ད་ལྟ་ནན་པོ་བྱས་ནས་ཞུ་དགོས་ཡ་ཅིག་ག་རེ་ཡིན་ཟེར་ན། ད་ལྟའི་སྐབས་ལ་སྤྱི་ཚོགས་ཀྱི་དྲ་ལམ་ནང་ད་དེ་འདྲ་གསུངས་པ་རེད། ད་སྤྱི་ཚོགས་ང་ཚོ་གི་དྲ་ལམ་ཆེ་ཁག་ནས་མ་ཐོན་སྔོན་ལ་སྤྱི་ཚོགས་ཀྱི་དྲ་ལམ་ནང་ནས་ཐོན་ཡོང་གི་ཡོད་རེད། དེ་དང་མཉམ་དུ་ལ་ད་བླ་མ་ཁ་ཤས་མ་ཅིག་གིས་བླ་མ་གིས་ཞལ་འདེབས་བརྒྱབ་པ་རེད། བླ་མ་གཅིག་ཞལ་འདེབས་བརྒྱབ་པ་རེད། ད་གྲངས་ཀ་བྲིས་སྟངས་སྣ་ཚོགས་བྱས་ནས་ད་ལྟ་སྤྱི་ཚོགས་ཀྱི་དྲ་ལམ་ནང་ལ་མང་པོ་ཅིག་ཐོན་ཡོང་གི་འདུག་དེ་ཚོ་ཚང་མ་ལོ་ཅིག་ད་ང་ཚོ་སྐད་ཆ་ག་བ་བཤད་པ་ཡིན་ན། ཚད་ལྡན་ག་ཚོད་ཅིག་ཡིན་མིན་དེ་ང་ཚོ་གི་ང་རང་ཚོ་གི་ཞིབ་ཚགས་ཀྱི་ཞིབ་འཇུག་བྱེད་དགོས་པ་གནད་འགག་རེད་འདུག་མ། དེང་སང་ད་ངོ་དེབ་རེད། ཨ་ནི་སྐད་འཕྲིན་རེད། ད་ག་ནང་བཞིན་པའི་དྲ་ལམ་སྣ་ཚོགས་ནང་ལོ་སྤྱིར་བཏང་སྐད་ཆ་མ་ཐོན་པ་མང་པོ་ཅིག་ཐོན་བསྡད་ཀྱི་འདུག་ལགས་འོང་། དེ་ཚོ་ཡང་ཁོ་ཞིབ་འཇུག་བྱེད་དགོས་པ་གནད་འགག་རེད། ད་ལྟ་གོང་དུ་གསུངས་པ་དང་གཅིག་གཅིག་པུ་ལགས་སོ། གཅིག་རྐྱང་རེད་ལགས་འོང་། ལགས་སོ། ད་ང་ཚོ་དེ་རིང་དུས་ཚོད་ཀྱི་དབང་གིས་དེ་རིང་འདི་ནས་མཚམས་འཇོག་དགོས་བྱུང་སོང་། དགོངས་དག་ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་བོད་མི་མང་སྤྱི་འཐུས་ལི་ཐང་འཇམ་དབྱངས་བཟོད་པ་ལགས་ཡིན། འཇམ་དབྱངས་བཟོད་པ་ལགས་ཀྱིས་དེ་རིང་གི་ལས་རིམ་ནང་དུ་སྒེར་གྱི་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཉི་ཧོང་དུ་མཛད་འཕྲིན་བསྐྱངས་པའི་གནས་ཚུལ་དང་ཉི་ཧོང་བ་ཚོས་བོད་ཀྱི་ཆོས་རིག་དང་བོད་དོན་ལ་དོ་སྣང་དང་སེམས་ཁུར་བྱེད་སྟངས་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོ་དེ་རིང་གི་ལས་རིམ་ནང་དུ་མཉམ་ཞུགས་གནང་བ་དང་བལྟས་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།